བཀྲ་ཤིས་བདེ་ལེགས་རོགས། བདེ་མོ་བདེ་མོ། ཨ་གོ་གི་ཁྱོད། ངས་སྐད་ཆ་བཤད་ན་ཨ་གོ་ག་ར། ཡག་པོ་གོ་གི་ན་ཁྱོད་ང་རྟགས་ཟིག་རྒྱག་རོགས་བྱེད་ད། ཨོ་ཁྱེད་ད་གོ་གི་ཡོད་ས་ར་ད། ཨོ་ཡ་ཡ་ཡ་གོ་གི་ར་གོ་ད། ཡ་བདེ་མོ། ད་ནི་སྔ་མོ་ཅིག་ཡོང་ནས་སྐད་ཆ་ཅིག་བཤད་དགོས་ཟིག་སྐད་ཆ་ཅིག་འགོ་བཙུགས་ནས་ཅིག་བཤད་ཡིན། དེ་ནས་ཏག་ཏག་ཟིག་འགྲོ་གི་མི་འདུག་ནས་དེ་མི་ཟིག་གི་ལས་ཀ་ཟིག་ཟེར་ཐོན་དུ་ད་འདི་བར་དུ་ཡོང་རྒྱུ་རག་མ་སོང་། སྐད་ཆ་དེ་གི་ད་ཅིག་ང་རང་གི་བསམ་བསམ་རེད་མ་གཏོགས། ད་ང་རང་གི་སེམས་ཀྱི་ཚོར་བ་དེ་ཅིག་བཤད་ད་ཡོང་ཡིན་གོ། ག་དུས་ན་ངས་དེ་ལབ་གི་ཡོད་རེད། སོ་སོ་གི་ངོ་དེབ་འདི་སོ་སོ་གི་སེམས་ཚོར་བཤད་ས་དེ་སོ་སོ་ད་རང་ངོ་ང་རང་ལ་དབང་བའི་གི་ཨ་ནི་སྡིངས་ཆ་ཅིག་ཡིན་དེ་ཨ་ནི་ང་འདི་ལ་བཤད་ན་ཡོང་ནི་དེ་ཡིན། དེ་གི་ད་དེ་རིང་ངས་བཤད་དེ་ག་རེ་ཡིན་ཟེར་ན། གཅིག་དེ་ཁོར་ཚ་ང་ཚོ་རྣམ་པ་ཚང་མ་གི་ཧ་གོ་བ་དེ་རེད། སུད་སི་སྡོད་ནས་ད་ལྟ་སྐྱེ་དམན་ཅིག་འདུག་བདེ་ཆེན་གཤེགས་ན་ན་ཅིག་ལབ་གི་འདུག་དེ་ཅིག་ཟེར་ར་གི་སྐྱེ་དམན་ཅིག་འདུག་འོ་དེའི་སྐོར་དུ་གཅིག་གཅིག་གཉིས་པ་དེ་ད་ལྟ་ང་ཚོ་སྐབས་17པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བདུན་པ་དང་ཨ་ནི་ཚོགས་དུས་དྲུག་པ་གི་མཇུག་བསྡོམས་གི་ཚོགས་འདུ་དེ་ཚོ་ང་རང་ཅིག་ལྟ་རྒྱུ་ནང་གི་ཨ་ནི་སོ་སོ་གི་མྱོང་ཚོར་འདྲ་ཅིག་བཤད་ཡིན། ད་ངས་ཅིག་ཁོང་ཚོ་དེ་རེད་ད་མ་རེད་ད་དེ་ཅིག་རེད་མ་རེད་ད་མིན། ད་ང་རང་གི་སེམས་གི་ནང་ཁོ་ཚོ་གི་ཚོགས་འདུ་དེ་ལྟ་ནས་ཨ་ནི་ཚོར་བ་ག་འདྲ་ཅིག་ཡོང་ཐབས། ཨ་ནི་ང་ཚོ་ལ་རེ་བ་ག་འདྲ་ཞིག་ཡོད་ས་རེད་ཟེར་གི་དེ་གི་སྐོར་ཅིག་བཤད་ཡིན། ཨ་ནི་དང་པོ་དེ་ལ་ག་རེ་བཤད་ཡིན་ལབ་ན། ད་ལྟ་སུད་སི་སྡོད་ནས་གི་དེ་ཨ་ཅག་དེ་ཅིག་མོ་རང་གི་གནས་ཚུལ་ཐོན་ཡ་དེ་ཁ་སང་རྒྱ་མི་གི་ཨ་ནི་རྒྱ་མི་ཉིན་རེ་ཚགས་ཤོག་ཡིན་ན་ཉིན་རེ་གསར་འགྱུར་ཡིན་ན་དེ་དེ་གི་མིང་ཅིག་གི་སྒང་ལ་ཐོན་ནས་ཨེ་འདྲ་བྱས་ནས་དྲ་ལམ་སྤྱི་ཚོགས་ཁག་བཀྱགས་ཏེ་ཨ་ནི་མོ་རང་མར་ངོ་དེབ་ནང་ལ་སླེབས་ནས་ཨ་ནི་གསལ་བཤད་འདྲ་ཅིག་རྒྱག་ལས་དང་། ཨ་ནི་མོ་ཁྱེད་ཀྱི་རྒྱ་མི་མོ་ལ་རྒྱ་མི་རྒྱུག་ཁྱི་ཟེར་གི་ད་དེ་འདྲའི་མི་འདྲ་མིན་ཆེ་གི་ལོ་རྒྱུས་ཅིག་བཤད་གི་འདུག་ངས་མགོ་ནས་མཇུག་བར་དུ་གཅིག་ཉན་ཡིན། ག་རེ་ཡིན་ཟེར་ན་ཡང་ང་ཚོ་ད་ལྟ་སྤྱི་ཚོགས་ལ་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་རྒྱ་མི་རྒྱུག་ཁྱི་དང་རྒྱ་མིའི་སོ་པ་རེད་ཟེར་ཡ་དེ་དཔེ་དེ་དར་སྲོལ་ཆེན་པོ་ཞིག་དར་གི་འདུག་ཐ་ན་ང་ཚོ་ཕྱི་ལོགས་གི་ང་ཚོ་སྤྱི་ཚོགས་དྲ་ལམ་ཕར་བཞག་ད་ང་ཚོ་གྲོས་ཚོགས་ར་བའི་ནང་ཁོ་རེ་ལ་ད་དངོས་གནས་དྲང་གནས་གི་ཅིག་ལས་གི་འདུག་ང་ཚོ་གྲོས་ཚོགས་དེ་ལྟ་ད་དེ་ད་ངའི་ངོ་དེབ་གི་ནང་ལ་ངའི་ཐད་གཏོང་ཡིན་ངའི་སྐད་ཆ་བཤད་ནོ་ད། དེའི་འོག་ལ་ཡང་མཆན་འབྲི་ནོ་དང་ང་ཚོ་གྲོས་ཚོགས་ར་བ་དང་འདྲ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་ར། དེ་ཡིན་དུས་ཟེར་ན་ཡང་སོ་སོ་གི་གྲོས་ཚོགས་འདི་ལ་ངས་མཐོང་མ་བཞག་ན་འདི་བརྩི་བཀུར་མ་བྱས་ནས་རྩ་བ་ཉིད་ནས་མེད། ག་རེ་ཡིན་ཟེར་ན་སོ་སོ་གི་སྒྲིག་འཛུགས་ཟིག་རེད། སོ་སོ་གི་འདི་ཅིག་ཡིན་དུས་སོ་སོ་གི་སེམས་པའི་གཏིང་ནས་ད་ཅིག་མི་རིགས་དང་རྒྱལ་ཁབ་ཅིག་གི་ཚད་བཙུགས་ས་འདྲ་བོ་དེ་རྡ་རམ་ས་ལ་གཞུང་དུ་ཆགས་ཀྱི་ཡོད་ར། འོ་དེ་ཡིན་དུས་གུས་བརྩི་ཡོད་མཐོང་ཡོད། ད་ཡང་ན་ལས་དེ་ལ་ལྡན་ནི་གི་གང་ཟག་རེ་ཟུང་ཅིག་གི་སྐད་ཆ་བཤད་སྟངས་དེ་དེ་ཡིན་ནག་ཐང་གི་ཆེ་ཡ་འདྲ་བོ་དེ་ཅིག་བཤད་གི་འདུག་འོ་དེ་གི་ཅིག་བཤད་ཡིན། དེ་ཨ་ཅག་དེ་གི་སྐད་ཆ་དེ་བཤད་ནོ་ཚོ་མགོ་ནས་མཇུག་བར་དུ་མ་གཅིག་ཉན་ཡིན་ར། ཨ་ཅག་གི་སྐད་ཆ་དེ་སྐྱེ་དམན་དེ་གི་ད་ནི་མོ་ཅིག་གཞས་པ་ཡིན་ཟེར་ནོ་གི་སྐད་ཆ་དེ་མ་ར་གཅིག་ཉན། དེའི་འོག་གི་མཆན་རྒྱག་ནོ་ནང་ལ་ལྟ་དེ་མོ་ལས་ཚབས་ཆེ་ཡ་དེ་འོག་ལ་མཆན་རྒྱབ་ནི་མི་རེ་བྱུང་འདུག་དེ་ཚོ་ནི་ང་ཡ་མཚན་གི་འདུག་འོ་ནི་ཁོང་ཚོ་འདི་ལུང་པ་ལ་ལས་ཅིག་ཟ་མ་འདི་ནས་བཟོས། རྩྭ་ཉིན་གི་ཟེར་སྐྱོ་བ་ཧྲི་བ་བཏང་ནོ་རིགས་ཅིག་རེད་འདུག་ཨ་ནི་མོ་གི་སྐད་ཆ་བཤད་རྒྱུ་དེ་རིང་དུས་བབ་ཚགས་པར་གི་ངོ་དེབ་སྒང་འདུག་དེ་ངས་མ་ར་རྒྱུ་དེ་ཅིག་ག་ལ་གང་འཚམ་ཅིག་ཀློག་ཡིན། དེའི་འོག་ལ་ཅིག་མྱི་རེ་ཟུང་གི་ཅིག་མོ་གི་སྐད་ཆ་མོ་རང་གི་བསམ་ཚུལ་རེད། མོ་རང་གི་ག་རེ་བཤད་ན་འགྲིག་ཡོད་རེད་ཟེར། དེ་རེད་ཅིག་བཤད་གི་འདུག་ཨ་ནི་སྐྱེ་དམན་དེ་ལ་ངས་དང་པོ་ག་རེ་ལབ་ཡིན་ལབ་ན། ཨ་ནི་མོ་རང་གི་ག་རེ་ལབ་འདུག་ན་མོ་གཞས་པ་ཡིན་ལབ་གི་འདུག་ཨ་ནི་མོ་དེ་ཅིག་ཧ་ལམ་གི་སྐད་གྲགས་ཆེན་པོ་བོད་ཕྱི་ནང་གཉིས་ཆ་ལ་སྐད་གྲགས་ཡོད་ཀྱོ། དེ་མ་ཚད་མོ་གི་ཅིག་སྔགས་དང་དེ་འདྲའི་གི་བཏང་ན་ཅིག་བོད་པ་མ་ཡིན་པ་ཙམ་མགོ་སེར་དང་ཅིག་རྒྱ་ལ་སོགས་པ་མི་རིགས་མང་པོ་ཅིག་གི་ཕན་ཆེན་པོ་ཅིག་ཐོགས་པ་རབ་ཅིག་མོ་རང་རྫིག་པོ་ཞེ་པོ་ཞིག་བཟོས་སོང་ར། གཅིག་བྱས་ན་ཡིན་གྱི་རེད་ལབ་གི་འདུག་ངས་ཁྱོད་དེ་འདྲའི་སྐད་གྲགས་ཆེན་པོ་ཅིག་མ་རེད་རྩ་བ་ཉིད་ནས་ཟེར་ཐུབ་ཀྱི་མེད། ད་ཡིན་ན། ང་འདྲ་བོ་ཡིན་ན་ཁྱོད་རང་གི་མིང་དང་ཁྱོད་རང་མཐོང་བ་ཐོག་དང་པོ་ཡིན། ད་རེད། རིག་པ་དང་པོ་ཡིན། ཁྱོད་གཞས་པ་ཟེར་ན་ད་དེ་རིང་དང་པོ་ཡིན། རྒྱུ་མཚན་ཆི་ཟིག་ཟེར་ན་ངས་ ཁྱོད་ཡང་ཅིག་སྐད་གྲགས་ཆེན་པོ་མི་འདུག་ལབ་གི་མེད། ད་དེ་འདྲའི་གི་སྐད་གྲགས་ཆེན་པོ་ཁྱོད་རང་བཤད་པ་ནང་ཅིག་སོ་སོ་གི་སོ་སོ་ཆེན་པོ་བརྗོད་རིམ་ཨེ་ཡིན་ན་བསམ་གི་འདུག་ང་འདྲ་བོ་ཡིན་ན་ཕྱི་ལོགས་བ་དེ་ལོ་20་ཟིག་འགྲོ་གི་འདུག་དེ་རིང་ལ་སྤྱི་ཚོགས་དྲ་ལམ་དེ་ལ་ཅིག་ག་དུས་ཡིན་ན་ལྟ་འདུག་མི་ཟིག་ད་ག་བ་ཡིན་ན་ལྟ་འདུག་དེ་ནས་བོད་པ་གི་སྤྱི་ཚོགས་བཙན་བྱོལ་གི་སྤྱི་ཚོགས་ནང་ལ་དེ་འདྲའི་གི་གཞས་པ་བཏང་ན་གཞས་སྐད་གྲགས་ཆེན་པོ་ཅིག་ཡོད་ན་བོད་ཕྱི་ནང་གཉིས་ཀ་ལ་ཡོད་ན་ཕལ་ཆེར་ང་ཚོ་གི་མིག་ལམ་མ་ཅིག་མི་གོ་ཡ་དང་མི་རིག་ས་ལ་ད་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། ཡིན་ན་གཅིག་བྱས་ན་ཁྱོད་རང་གི་ཁྱོད་རང་ཆེན་པོ་བཟོ་ན་ཐང་གཅིག་བྱས་ན་ཁྱོད་སྐད་གྲགས་ཆེ་ཡ་དེ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་ལ་ཨ་ནི་བེད་སྤྱོད་ཡོད་པ་གི་ཆ་ནས་ཨ་ནི་ཁྱོད་རང་གི་སེམས་ནང་ལ་སྐད་གྲགས་ཆེན་པོ་རེད་ཅིག་ཡིན་གྱི་རེད་བསམ་གི་འདུག་དེ་ངས་ཁྱོད་སྐད་གྲགས་ཆེན་པོ་མ་རེད་ཟེར་ཐག་ཅིག་ཆོད་ནི་མ་རེད། ད་ཡིན་ངའི་མིག་གི་མདུན་ངོས་ན་ཁྱོད་རང་བཤད་པ་ནང་བཞིན་གི་ཁྱོད་མི་བོད་མི་རིགས་གི་ཅིག་མོ་རང་གི་སྐད་ཆ་ལ་ལྟ་ན་ཅིག་མོ་ཅིག་ཕྱི་ནང་གཉིས་ཀྱི་ཟམ་པ་ལྟ་བུ་ཅིག་མེད་ཅིག་ཕར་འགྲོ་ཚུར་འགྲོ་ཅིག་བཤད་དོ་དེ་ཅན་པོ་ད་ཁྱོད་བྲི་ཡ་མི་འདུག་ཟེར་ཡིན། ཁྱོད་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་ཕྱི་ལོགས་ལ་ཕྱི་ལོགས་མང་གཙོ་རང་དབང་ལུང་པ་ལ་བསྡད་དེ་ན་ཕྱི་ལོགས་ཀྱི་མང་གཙོ་རང་དབང་ལུང་པ་དེ་ཚོ་གི་རང་དབང་ཟེར་ཡ་དེ་ག་ཚོད་ཟེར། མི་རིགས་ཀྱི་སྐད་ཡིག་ཟེར། མི་རིགས་ཀྱི་རིན་ཐང་ཟེར། སྨྲ་བརྗོད་ཀྱི་རང་དབང་ཟེར་ཡ་དེ་ག་ཚོད་ཡིན་པ་ཧ་གོ་གི་གོ་གི། ད་ཁྱོད་རྒྱལ་སྤྱི་གི་སྡིངས་ཆ་འདྲ་ཅིག་ཇི་ནི་ཝ་གི་སྡིངས་ཆ་ཆེ་ཆུང་མི་ཤེས། གང་ལྟར་འཐབ་ཕྱོགས་གཅིག་གྱུར་པུའུ་ཡིན་ན་དང་གང་ལྟར་རྒྱ་ནག་གི་དམར་ཤོག་ཚོགས་པ་གི་སྔོན་ཐོན་སྒྲུབ་ནས་གི་དེ་འདྲའི་ཚོགས་པ་ཟིག་མཉམ་དུ་བགྲོ་གླེང་གྱིས་སྐད་ཆ་བཤད་ན་སྐད་ཆ་དཔེ་ཚབས་ཆེན་པོ་བཤད་དོ། ད་ལྟ་ཁྱོད་རང་མོ་རང་གི་ག་རེ་ལབ། བཅའ་སྡོད་སློབ་གྲྭ་ཟེར་ཡ་དེ་ཚོ་ཅིག་བོད་པ་ལ་བོད་ཡིག་ཡག་པོ་ལབ་གི་དང་བོད་ཕྲུ་གུ་ས་ཡ་1་ལ་ཁྱོད་ཕྲུ་གུ་ས་ཡ་1་ག་འདྲ་སེ་ཞིབ་འཇུག་བྱེད་ཡིན་པས། འདི་ཕྲུ་གུ་ས་ཡ་1་གི་སློབ་གྲྭ་དེ་ག་བ་ག་བ་འདུག་ཁྱོད་དེ་ཅིག་ཞིབ་འཇུག་བྱེད་ཡིན་ཟེར་ཁོ་ཚང་བཤད་གི་དང་ཨ་ནི་ཁྱོད་རང་ཚོ་ང་ཚོ་བཙན་བྱོལ་ན་ཡོད་ནི་དེ་པ་ར་གང་རེད་མདོག་མདོག་ཨ་ནི་2%་མི་ཡོང་མ་རེད་ཟེར། 2%་མི་མེད་ན་ཅིག་ཞིབ་ཤེས་གི་མ་རེད་མདོག་མདོག་ཁྱོད་སྐད་ཆ་བཤད་གི་དང་ཁྱོད། བཙན་བྱོལ་འདིའི་བཅའ་སྡོད་སློབ་གྲྭ་དེ་ག་བ་ག་བ་འདུག་སློབ་གྲྭ་རེ་རེ་གི་ནང་ལ་ཕྲུ་གུ་ག་ཚོད་འདུག་ཕྲུ་གུ་དེ་ཚོ་གི་སློབ་དེབ་ཀྱི་ནང་ལ་ག་རེ་འཁོད་འདུག་ཉི་མ་རེ་རེ་གི་ཕྲུ་གུ་སློབ་ཁྲིད་དང་ཞབས་ཕྱི་གནས་ཚུལ་འདི་ག་རེ་འགྲོ་གི་འདུག་དེ་ཁྱོད་བཤད་ཡ་ཡོད་མེད་ཨ། ང་ཚོ་ད་ག་ཚོད་བཤད་གི་མ་ནི་འཛམ་གླིང་རྒྱལ་སྤྱི་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་བཏོན་ནོ། ང་ཚོ་བོད་པ་གཅིག་པོ་མ་ཡིན་པ་འཛམ་བུ་གླིང་མིག་ཡོད་ཀྱི་ལྟ་ས་ཟིག་དང་ཁ་ཡོད་ཅན་གྱི་བཤད་ཀྱི་ཟིག་ཆགས་འདུག་ནི་གནད་དོན་གཅིག་ག་ཁོ་ཚང་མ་ར་ཡོང་ནས་དེ་ཞལ་ལ་འདྲ་རྒྱབ་ཡི་ལུགས་དང་ཡག་པོ་ཡོད་རབས་ཅིག་ཕན་ཐོགས་རབས་ཟེར། ཁྱོད་སྒེར་ཕར་ཐོག་ན་ཐང་ཁྱོད་དམར་འདི་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་གི་དམར་ཤོག་གི་ཁྱོད་ཕར་ཕྱི་རྒྱལ་ར་ཡོང་ཕར་བོད་ནང་འགྲོ་འགྲོ་ཆོག་ཆོག་འདུག་ཆོག་ཆོག་ཁྱོད་ཕྱི་རྒྱལ་ཡུལ་གྲུ་ཁག་ཡར་མར་འཁྱམ་མ་འགྲོ་ན་འགྲོ་སོང་གཏོང་དགོས་ཀྱི་རེད། དེ་ངས་གཏོང་དགོས་མ་རེད། ཁྱོད་རྩ་བ་ནས་ཟེར་གི་མེད། དེ་ཡོད་པའི་ཆ་ནས་ཁྱོད་ཁ་སང་ངོ་དེབ་ནང་སླེབས་ནས་ཁྱོད་ཁ་རྒྱག་པ་བཤད་གི་འདུག་ད་དུང་ང་ཚོ་ལ་ཅིག་མ་བཤད་ཁ་མ་བཏང་མདོག་མདོག་སྐད་ཆ་བཤད་གི་འདུག་ང་ཚོས་བཤད་གི་རེད། ང་ཚོ་བཤད་ས་ཟིག་ལ་བཤད་དགོས་བསམ་ནས་སླེབས་བསྡད་ཡོད་རེད། རང་དབང་ལུང་པ་ལ་སླེབས་ཡོད་ནི་འདི་རྒྱ་ནག་དམར་ཤོག་ཚོགས་པ་གི་སྟངས་འཛིན་བྱེད་ཐུབ་གི་མ་རེད། ཁྱོད་འདྲ་འདྲ་གི་བཀའ་རྒྱ་འགྲོ་གི་མ་རེད་ཟེར་ཡིན། ད་ལྟ་མོ་ཅིག་སུད་སི་དོན་གཅོད་དང་མོ་ཅིག་ལབ་ནས་ཅིག་འདི་ཅིག་ང་ཚོ་ཅིག་ཡག་པོ་ལབ་ནི་དེ་ལབ་གི་ཡག་པོ་བྱེད་གི་འདུག་ཟེར་དུས་ག་འདྲ་སེ་ཡག་པོ་བྱེད་པའི་ཁུངས་འཁྱོག་གི་ཡོད། ཁྱོད་གཅིག་པོ་བོད་ནང་མཐོང་མེད་ང་ཚོ་མཐོང་མ་རེད་བསམ་སོང་། དེ་འདྲའི་རྩ་བ་ཉིད་ནས་མ་རེད། ང་ཚོ་བོད་ནས་སྐྱེས་བོད་ནས་འཚར་ལོངས་བྱུང་ཕྱི་ལོགས་ཡོང་ཡིན། ཡིན་ན་བོད་ནང་གི་གནས་ཚུལ་སོ་སོ་ལ་ཁྱོད་ནང་བཞིན་གི་སྐད་གྲགས་ཆེན་པོ་མེད་ད་ཧ་གོ་གི་མེད་ད། བོད་ནང་གི་གནས་ཚུལ་ག་ལ་གང་འཚམ་ཟེར་རྒྱུས་ལོན་བྱས་ནས་ད་ལྟ་གི་གནས་བབ་ག་ཚོད་འགྲོ་སློབ་གྲྭ་གི་གནས་ཚུལ་ག་བ་འཛིན་འགྲོ་གི་ཡོད་ཧ་གོ་གི་ཡོད། ཁྱོད་ཕྲུ་གུ་ས་ཡ་1་ལ་བོད་སྐད་ཡག་པོ་ལབ་གི་འདུག་ཟེར། འོ་ན་ང་ཚོ་ས་ཆ་གི་སློབ་གྲྭ་ནང་ལ་ཀ་ཁ་གང་ཅིག་མེད་པ་དེ་ག་རེ་བྱས་ནས་ལབ་དགོས་རེད། དེ་བོད་སྐད་ག་འདྲ་སེ་ལབ་དགོས་རེད། བོད་ཡིག་ག་འདྲ་སེ་ལབ་དགོས་རེད། ང་ཚོ་ས་ཆ་གི་སློབ་གྲྭ་གི་མཐོ་རིམ་སློབ་གྲྭ་ཕར་ཅིག་དང་དམའ་རིམ་སློབ་གྲྭ་ནས་འགོ་བཙུགས་ནས་རྒྱ་ཡིག་བརྩམས་ན་ནི་བོད་ཡིག་ཀ་ཅིག་ཡོད་མ་རེད། དེ་རྒྱ་མིས་ང་ཚོ་ལ་བོད་སྐད་ཡག་པོ་ལབ་དགོས་རེད། བོད་ཡིག་ཡག་པོ་ལབ་དགོས་རེད། ཐག་ཆ་བཞག་ན་ང་ཚོ་གཡས་འཁོར་གི་ཞ་ཞི་ཆུང་ཆུང་ཚོ་སློབ་གྲྭ་ནས་སོང་ཡར་ཡོང་དུས་ནང་གི་སྤོ་བོ་རྨོ་མོ་མཉམ་དུ་རྒྱ་སྐད་རྒྱག་ཡ་མ་གཏོགས་གོ་བརྡ་མི་འཕྲོད་ལ་གི་གནས་ཚུལ་ཏན་ཏན་ལྷག་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་དངོས་ཡོད་གནས་ཚུལ་མེད་ནི་ཟིག་རྩ་བ་ཉིད་ནས་རེད་ལབ་གོ་མ་རེད། ལ་དྭགས་ཡ་མ་བཤད་ཐུབ་ཡ་ཡོད་མ་རེད། དེང་སང་གི་དྲ་རྒྱའི་དུས་རབས་ལ་འཛམ་བུ་གླིང་མི་གཅིག་གི་པར་གང་ཁྱོད་རང་ལ་འཛམ་བུ་གླིང་པར་ནང་ཁུར་བསྡད་ཡོད་རེད། དེ་ལྟར་ངའི་ལག་ལ་འཛམ་གླིང་གི་ཁ་པར་གཅིག་ཁུར་ཚར་ན་འཛམ་བུ་གླིང་ངའི་ལག་པ་ནང་ལ་ཡོད་རེད། ཁྱོད་རང་ལ་ད་ག་རང་རེད། ཡིན་ན་ཧམ་པ་མ་བཤད་ཁྱོད། ཁྱོད་དཔེ་ཆ་དགོས་དགོས་ཀྱི་རེད། མྱི་སྟབས་བཞག་གི་དུས་ཚོད་ལ་མྱི་རེ་ཟུང་ཅིག་རང་ཅག་རོགས་གསུམ་དཔེ་ཆ་ལ་མི་དགའ་ནི་ཟིག་ཡོད་ཀྱི་མ་རེད། ད་ཡང་མྱི་རེ་ཞིག་ཏུ་དཔེ་ཆ་ཁོ་ན་མིན་བསམ་གྱི་མེད་ཀྱི་ཅིག་འདུག་ཡིན་ན་དཔེ་ཆ་གི་ཆེད་དུ་ཧམ་པ་བཤད་ན་ལམ་མ་འགྲོ་གི་མ་རེད། ད་ལ་ཡིན་ད། ཁྱོད་ད་འདོད་རྒྱ་མིའི་སོ་པ་མིན་ཟེར། ཁྱོད་རྒྱ་མིའི་སོ་པ་མིན་ན་ནི་སུ་རྒྱ་མིའི་སོ་པ་རེད། བོད་མི་རིགས་ཀྱི་ཤ་ཁྲག་རིགས་གསུམ་མ། རྩ་བ་རྡོ་རྗེ་གདན་ནས་མི་གཏོགས་ནས་མི་རིགས་གཞན་པ་རྒྱལ་ཁབ་གཞན་པ་ལུང་ཚན་གཞན་པ་གི་མི་དེ་གི་བོད་མི་རིགས་ཀྱི་ཆེད་དུ་ག་འདྲ་བཤད་དགོས་ནས་བཤད་གི་འདུག་ག་འདྲ་རྩོམ་བཏོན་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་གི་མཇུག་སྒྲིལ་ག་འདྲ་སེ་སྙན་ཐོ་བཏོན་སོང་། ད་དེ་དེ་ཡ་མ་རེད་ལབ་གོ་རེད། ཁྱོད་ག་རེ་ལབ་གོ་རེད་ད། མང་གཙོ་རང་དབང་ལུང་པ་ལ་ཧམ་པ་བཤད་དེ་གི་འགྲོ་ས་ཡོད་མ་རེད་ད་ཟེར་ནས་འཁྱོག་བཤད་བྱས་ན་སུ་གང་གིས་ཁས་ལེན་གི་པ་རེད། བོད་པ་ཚང་མ་ལྐུགས་པ་མ་རེད། རྒྱ་ནག་གི་བོད་པ་ལ་ཁྱོད་ཡག་པོ་ཅིག་ལབ་གི་འདུག་ཅིག་ཡག་པོ་ཟིག་བྱེད་གི་འདུག་ཨ་ནི་བོད་ནང་གི་ གཞིས་ལུས་རྒྱ་ཆེའི་མང་ཚོགས་ཀྱི་མི་མང་གི་ནང་ནས་མི་150་ལྷག་ཟིག་གི་སོ་སོ་གི་ཚེ་སྲོག་གི་རང་ལུས་མེར་སྲེག་བཏང་སོགས་དེ་ཨ་ནི་རྒྱ་མིས་སྐྱིད་པོ་བཞག་ནི་རེད་བས། ཁྱོད་སྐད་ཆ་བཤད་པ་ཡིན་ན་ད་དེ་ནས་ད་ཁོང་ཚོ་ག་ཤེད་བཏང་རེད། ཁོ་ཚོ་ལ་ཚེ་སྲོག་ཐེབས་པ་ཡོད་རེད་བས། ཁོང་ཚོ་ཤི་ས་མ་རག་རེད་བས། ཁོང་ཚོ་ཅི་མ་ཤེས་རེད་བས། ཁོང་ཚོ་སྨྱོན་པ་མ་རེད་བ། བཀའ་དྲིན་བསམ་ཤེས་མེད་ནི་ངོ་ཚ་ཁྲེལ་གཞུང་མེད་ནི་སྐྱེ་དམན་འདྲ་བོ་ཅིག་ཚུར་བཟུང་ན་དགའ་གི་རེད། ད་ཁྱོད་ཡག་པོ་ཡོད་རེད། ད་ཁྱོད་རང་གི་ཁྱོད་རང་ད་མྱི་བོད་ཤ་ཁྲག་རིགས་གསུམ་ཁྱོད་རྒྱ་མ་རེད་བ། ཁྱོད་བོད་པ་རེད་བ། ཁྱོད་ཉིན་ཚིག་གི་ཉི་མ་ད་སྐྱིད་སྡུག་ཡང་སྙིང་སྐད་ཅིག་ཡིན་ན་བོད་མི་རིགས་ཀྱི་སྐྱོབ་གི་རེད་མི་རྒྱ་གི་ཁྱོད་སྐྱོབ་གི་མ་རེད་ད། ད་ལྟ་ང་ཚོ་བོད་པ་ཁ་ཤས་ཀྱི་ཐད་གཏོང་ནས་ལབ་གི་འདུག་ཁྱོད་རྒྱ་གི་གར་ཟེར་ན། ཁྱོད་གནས་སྐབས་ཀྱི་ཅ་ལག་ཅིག་ཟིག་ག་བརྩི་གི་རྒྱ་ཚོ་དམར་ཤོག་ཚོགས་པ་གི་སྒོ་གི་ཉི་མ་ཁྱོད་བཀོལ་སྤྱོད་བཏང་ཡག་གི་ལག་ཆ་ཅིག་རེད། མི་སྒོ་གི་ཁྱོད་མ་ཁྱོད་ཁེ་ཁུ་ཅི་མ་རེད། ཁྱོད་གད་སྙིགས་རེད། ང་ཚོ་དེའི་བརྒྱུད་རིམ་འདི་མཐོང་གི་འདུག་ང་ཚོ་ད་སྔ་ང་ཚོ་བརྒྱུད་རིམ་མ་བརྒྱུད་ནོ་ང་ཚོ་གི་སྔོན་གི་ད་དོ་ཞག་གི་དུས་ཚོད་ད་དངོས་བྱུང་གི་གློག་བརྙན་ལྟ་རྒྱུ་འདུག་དེབ་དེ་ཚོ་ད་ང་ཕྱིར་ཀློག་ཐུབ་ནི་ཟིག་མིན། ད་དངོས་བྱུང་གི་ལོ་རྒྱུས་གི་བརྙན་མང་པོ་ལྟ་ཡང་འདུག་དེ་ན་ལྟ་ཡང་འདུག་བ། ཁྱོད་ད་ཁྱོད་ལྟ་བུ་གི་རྒྱབ་ཚོང་པ་རྒྱུག་ཁྱི་དེ་ཚོ་གི་མཐར་ཐུག་གི་ལམ་མ་ག་བ་འགྲོ་གི་འདུག་མཐར་ཐུག་ལྷུང་ས་དེ་ག་བ་འགྲོ་གི་འདུག་རྒྱུག་ཁྱི་བྱེད་ས་གི་ཁྱོད་སྐྱོབ་གི་འདུག་ཨེ་སོ་སོ་གི་མི་རིགས་འདི་དང་རྒྱལ་ཁབ་དེ་སྐྱོབ་གི་འདུག་དཔེ་དེ་དང་དེ་ལྟ་རེད། ཁྱོད་ད་ག་རང་འགྲོ་ཡ་རེད། ངོ་ཚ་ཡ་མེད་ཀྱོ། ཁྱོད་ད་ལྟ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་བེད་སྤྱོད་བཏང་ནས་མ་ཡོང་ད། ད་ལྟ་རྒྱ་མི་གཅིག་བོད་པ་ལ་གཅིག་བོད་གི་ས་ཡ་གཅིག་གི་ཆེད་དུ་སྐད་ཆ་འདྲ་བཤད། ཁྱོད་བོད་གི་ས་ཡ་གཅིག་གི་གཅིག་རྒྱ་མིའི་སློབ་སྦྱོང་ཡག་པོ་སྤྲད་དགོས་ན་ཁྱོད་ག་འདྲ་སེ་ཁོང་ད་ཁོ་ཁྱོད་ཁར་ཚོ་ངོ་དེབ་ནང་ལོས་དེ་ཁྱོད་གཅིག་ཡག་པོ་སྤྲད་གི་འདུག་ང་ཚོ་ལ་ཕན་ཐོགས་པ་རེད་ཟེར། ཁྱོད་རེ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 ་དྲངས་ཤོག་ད། སློབ་གྲྭ་འདི་ས་ཆ་ག་བ་ས་ཡ་གཅིག་གི་ཕྲུ་གུ་གི་སློབ་གྲྭ་ག་བ་འདུག་སློབ་གྲྭ་དེའི་ནང་ལ་ཕྲུ་གུ་འདི་འདུག་འདི་ལ་འདི་མོ་ཡག་པོ་སྤྲད་དགོས་རེད། ཉི་མ་རེ་རེར་སློབ་ཚན་འདི་ཁྲིད་གི་འདུག་བོད་ཡིག་འདི་ཁྲིད་གི་འདུག་བོད་སྐད་འདི་མོ་ཟིག་བཤད་གི་འདུག་འདི་མོ་ཟིག་ཕྲུ་གུ་ལོ་རིམ་འདས་པ་དེ་བོད་ཡིག་གི་ཆུ་ཚད་འདི་མོ་ཟིག་འདུག་ལ་ཁྱོད་ཁུངས་སྐྱེལ་ཤོག་ད། ཁྱོད་དེ་ཁུངས་སྐྱེལ་བཤད་ཡ་ཡོད་དེ་ཨ་ནི་ང་ཚོ་བཤད་རྒྱུ་རྫུན་མ་ཡིན་ནི་དེ་ཁུངས་སྐྱེལ་མེད་དེ་ཁྱོད་རྒྱ་མིའི་རྒྱུག་ཁྱི་ཨ་སི་ལི་རྟགས་མ་དེ་རེད་ད། ཁྱོད་རྒྱ་ནག་ཐག་ཤིབ་ཅིག་སྐྱིར་པོ་གི་ལག་ཆ་རེད་ཁྱོད། ཕྱི་རེ་ང་ཚོ་ཐབས་འདི་ཕྱི་རེ་ཟེར་ཅ་ལག་ཕྱིར་སྐྱེལ་གི་འདི་གཅིག་ཡོད། འོ་དེ་དང་གཅིག་པ་གཅིག་རྐྱང་རེད། གོ་སོང་ཨ། ད་ལྟ་ཞུ་བཤད་པ་ཅིག་ཁྱོད་ང་ཚོ་སུད་སི་གི་དོན་གཅོད་དེ་ཚོ་ལ་འབྲེལ་བ་བྱེད་གི་ཁྱོད་ཐོབ་ཐང་ཁོ་རེ་མི་འདུག་ཁྱོད། འདི་ནི་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་ནས་བོད་རིགས་སྤུན་ཟླ་ཚང་མ་ལ་ངས་ག་རེ་ཟེར་དགོས་ལབ་ན། མོ་དང་མོ་ལྟ་བུ་གི་རྒྱ་མིའི་སོ་པ་མངོན་སུམ་འཛེམ་མེད་ཀྱི་ཐོག་ཡོང་དུས་ནས་དངོས་གནས་དྲང་གནས་ད་ལྟ་གི་ང་ཚོ་བོད་པ་གི་སྤྱི་ཚོགས་དེ་དེ་ཟིག་ཡ་ང་བ་གི་ད་གནས་སྟངས་སྐྱོ་བོ་ཟིག་ལྷག་འདུག་དྲན་གི་འདུག་ངས་ག་རེ་ལབ་ན། རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་མཐོ་ཡོང་ནི་ལ་དགུང་ལོ་90་ནང་སླེབས་ཡོང་གི་རེད། ད་དཀོན་མཆོག་གསུམ་གྲོས་ཚོགས་ར་བ་ནང་གཅིག་ལྟ་ད་ང་ཚོ། རྒྱལ་བ་རིན་པོ་ཆེ་གི་དགུང་ལོ་གཞོན་དུས་ཁ་ཐུག་ལ་གཅིག་བྱས། རྒྱལ་བ་རིན་པོ་ཆེ་དགུང་ལོ་དར་མ་ཡར་འདས་པ་འདི་གཅིག་བྱས། ད་ལྟ་དགུང་ལོ་ཡར་ལོ་ནི་མཐོན་པོ་ལོ་90་ནང་སླེབས་འོང་དུས་ད་ག་རེ་བཤད་གི་འདུག་ད། དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་དུད་འགྲོ་ཟིག་བས་སྡུག་གི་མི་མང་པོ་འདུག་ད་འདི་སྐྱེ་དམན་འདྲ་བོ་ད། སྐྱེ་དམན་འདི་ལྟ་བུ་ད་ད་ནོ་ལྷག་པར་ད་ང་ཚོ་ད་སྐྱེ་དམན་གི་འདི་གི་ངས་དེ་མོ་ཟིག་གི་མ་ར་མཚམས་འཇོག་གི་ཡིན། དེའི་འཕྲོ་ན་ངས་ད་ག་རེ་བཤད་ཡིན་ལབ་ན་ང་ཚོ་གྲོས་ཚོགས་གི་ར་བ་སྐོར་ཅིག་བཤད་ཡིན། ར་གྲོས་ཚོགས་འདི་ཚོ་ང་ཁ་རྩང་ཚོགས་ཐེངས་16་པ་གི་འགོ་ཚུགས་དུས་ནས་གཅིག་སྐྱོང་བ་གི་ཚོགས་འདུ་ནས་བྱས་ནས་ལྟ་ནས་དེ་རིང་བར་དུ་དེ་རིང་འདྲ་བོ་ཡིན་ན་ཞོགས་པ་སྔ་མོ་འདྲ་བོ་ང་འདྲ་བོ་ཡིན་ན་གཅིག་སོ་སོ་གལ་ཆེན་པོ་ལས་ཀ་ནང་བཞིན་བརྩིས་ནས་ཞོགས་པ་སྔ་མོ་ཆུ་ཚོད་4་དང་སྐར་མ་45་ཡར་ལངས་ནས་ཚོགས་འདུ་དེ་ལྟ་ཡིན་ར། ང་དེ་རིང་ལས་ཀ་མེད། ལས་ཀ་མེད་དུས་ཚོགས་འདུ་དེ་ཆུ་ཚོད་4་དང་སྐར་མ་50་ནས་ཡར་ལངས་ནས་ལྟ་ཡིན་ར། དེའི་ལྟ་བའི་བརྒྱུད་རིམ་འདི་ན་ད་ལྟ་གི་ཚོགས་འདུ་སྐབས་17་ནས་རེ་བ་ག་རེ་རྒྱག་ཡིན་ལབ་ན། ད་ཚང་མ་ཚོགས་འདུ་ཚོགས་མ་ཐུབ་རེད། ད་ལྟ་སྤྱི་ཚོགས་ནང་རྙོག་དྲ་འདི་མོ་ཟིག་ལྷག་དུས་ཁ་དྲོ་ནི་དང་བཀྲ་ཤིས་ནི་ཟིག་བྱས་ནས་ང་ཚོ་གི་ཚོགས་འདུ་ཡག་པོ་དེ་འགྲོ་གི་རེད་བསམ་ད། ད་ཚོགས་འདུའི་ནང་ལ་སྐད་ཆ་བཤད་ས་དེ་གཅིག་ལྟ་དང་ང་ཚོ་གྲོས་ཚོགས་ར་བ་འདྲ་བོ་འདུག་ཨེ། གྲོས་ཚོགས་ཀྱི་ནང་གི་འཐུས་མི་དེ་ཚོ་བོད་མི་རིགས་བདེ་སྡུག་གླེང་ས་དང་བོད་མིའི་རྩ་དོན་གླེང་ས་རེད་མི་འདུག་བ། གཅིག་གིས་གཅིག་ག་ཁ་མཚང་ངོ་མཚང་འདྲུ་ས། གཅིག་གིས་གཅིག་ག་དམའ་འབེབས་མཐོང་ཆུང་བྱེད་ས་རེད་དོ། སོ་སོ་རང་གི་སྒང་ལ་ག་འདྲ་ཕོག་གི་འདུག་གྲོས་ཚོགས་ར་བ་ནང་ལོགས་ལ་ལན་རྒྱག་ས་མེད་པ་སྡིངས་ཆ་མེད་ནས་མི་གི་མིང་བཏོན་མི་དེ་ལ་ནག་པོ་ནག་རྐྱང་བཟོ་གི་འདུག་སོ་སོ་རང་ཉིད་ཀྱི་སྒང་ལ་ན་ཁོ་ཁྱོད་ཚོ་ལ་ག་ཚོད་ནག་སུབ་གཏོང་གི་འདུག་དཔེར་ཆ་བཞག་ན་ཁོ་ད་རང་ཕྱོགས་པའི་སྤྱི་འཐུས་དེ་དཀོན་མཆོག་ཡར་འཕེལ་གི་གྲོས་ཆོད་ཅིག་ཁུར་ཡོང་ནས་སྒང་ལ་བགྲོ་གླེང་བྱས་དུས་ད་སོ་ལ་ཁོ་ག་རེ་ལབ་སོང་། སྤྱི་འཐུས་ཕྱོགས་བསྐྱོད་དུ་དགོས་གི་མི་འདུག་ཨ་ནི་དེའི་ནང་ལ་སྤྱི་འཐུས་ཕྱོགས་བསྐྱོད་དགོས་ན་རྒྱུན་ལས་དེ་འགྲོ་དགོས་གི་མི་འདུག་སྤྱི་འཐུས་རྒྱུན་ལས་དེ་འགྲོ་སོང་ན་འདི་ཚང་མ་སྒོ་རྒྱག་འགྲོ་གི་ཐུབ་གི་འདུག་ལབ་ནས་བཤད་དང་དེ་ཕོག་གི་འདུག་སྤྱི་འཐུས་ཀྱི་ཀོ་བོ་ཕན་བདེ་ལ་ག་འདྲ་ཕོག་སོང་། ཁ་ཐུག་ལ་ལན་རྒྱག་གི་འདུག་ སོ་སོ་ལ་ག་ཚིག་གི་ཚོར་བ་ར་ནི་མི་འདུག་ག་ཚིག་གི་ཚིག་ཁུར་ཐུབ་གི་མི་འདུག་ཕོག་གི་འདུག་དེ་དང་དེ་ལྟ་བུ་ཁྱེད་ཚོའི་གྲོས་ཚོགས་ར་བ་ན་མྱིང་བཟང་དོན་བཟང་སྐད་འགོ་ཆེན་པོ་བཤད་དུས་གི་གང་ཟག་སྐྱེས་པ་ཕོ་མོ་སུ་ཡིན་ན་དེ་ཚོ་ལ་གཅིག་པ་གཅིག་རྐྱང་ཕོག་གི་ཡོད་རེད་ད། མཛུབ་ལྔ་དེ་རང་གཅིག་གི་རོགས་གཅིག་གི་སྐད་ཆ་བཤད་དགོས་རེད། ཁྱེད་ཚོའི་གྲོས་ཚོགས་ར་བ་དེ་མི་ནག་པོ་བཟོ་ས་དང་མི་དཀྱུས་མ་ལ་དམའ་འབེབས་བྱེད་ས་མ་རེད། གྲོས་ཚོགས་ར་བ་དེ་བོད་མི་རིགས་ཀྱི་རྩ་དོན་དང་བདེ་སྡུག་གི་གླེང་ས་རེད་མ་གཏོགས། ཁྱེད་ཚོ་གཅིག་གིས་གཅིག་ལ་སྙིང་ནད་རྩོད་དུས། ཁྱེད་ཚོ་གཅིག་གིས་གཅིག་ག་འཁོན་འདྲི་ཁ་བདེ་རིགས་བསྡུར་ས་མ་རེད། ཨ་ལེ་འདི་ངས་དེ་ཅིག་འཁྲུག་སོ་དགོངས་དག་དེ་དཀོན་མཆོག་ཡར་འཕེལ་མ་རེད། ཁོ་གི་འདི་བཤད་དེ་ཡར་ལངས་ས་དེ་ད་ལྟ་འདི་རེད། ས་སྐྱ་གི་སྤྱི་འཐུས་དེ་ཀུ་ཅོ་གཅིག་འདུག་ད་ལྟ་རྒྱལ་པོ་དེ་མ་ཡིན་པ་གི་འདི་གཅིག་འདུག་ས་སྐྱ་གི་སྤྱི་འཐུས་རེད། ད་བཀའ་བརྒྱུད་གི་སྤྱི་འཐུས་རེད། གཅིག་དེ་གཉིས་གཅིག་རེད། ཕལ་ཆེར་བཀའ་བརྒྱུད་གི་སྤྱི་འཐུས་དེ་ཡིན་ས། ཁོ་འདི་ཚོགས་ཆུང་གི་མར་འོག་འདི་ནས་ལས་རྒན་གཅིག་འདུག་ཁོ་གི་ལ་སོ། ཁོ་ལ་དེ་ཁོ་ཕ་འདི་གི་འཁྱོག་མ་སོང་ང་། ནད་འཁྱོག་མ་སོང་། ཡར་ལངས་ནས་ལས་རིམ་རྣམ་གཞག་ཁུར་ནས་ལམ་སང་འཕག་འཚག་བརྒྱབ་སོང་ང་། སོ་སོ་ལ་བཤད་ཚིག་གཅིག་འཁྱོག་གི་མི་འདུག་མྱི་ལ་ག་ཚོད་བཤད་གི་འདུག་གྲོས་ཚོགས་ར་བ་ནང་མེད་ཀྱི་གི་མི་དཀྱུས་མ་ལ་ཁྱེད་ཚོ་ནག་པོ་ག་ཚོད་བཟོ་གི་འདུག་དེའི་ནང་གི་གྲོས་ཚོགས་ར་བ་ནང་གི་སངས་རྒྱས་ཀྱི་ན་བཟའ་གོན་ནི་འདི་ཚོ་ཧང་སང་ང་ཐབས་སྡུག་འདུག་ད་ངས་དངོས་གནས་དྲང་གནས་ཡིན་ད། ད་ལྟ་བར་དུ་ཉི་མ་འདི་ཚོའི་རིང་ལ་གྲོས་ཚོགས་དེ་མགོ་རྔ་མར་ལྟ་ཡོང་དུས་ཀྱི་ནང་མི་སྐྱ་ཕོ་མོ་ཁྱེད་ཚོ་གི་ཁ་ནང་གི་ཐ་སྙད་བེད་སྤྱོད་བཏང་སྟངས། ལུས་ཀྱི་རྣམ་འགྱུར་བཏང་སྟངས། མྱི་ལ་དམའ་འབེབས་བཏང་དུས་དེ་ཁྱེད་ཚོ་གྲྭ་བ་དེ་ཚོ་སྡུག་པ་འདུག་ད། ད་དུང་ང་ཚོ་མང་ཚོགས་ལ་ད་ལྟ་གི་དེའི་སྤྱི་འཐུས་སྐུ་ཞབས་དེ་གི་མང་ཚོགས་ལ་སློབ་སྦྱོང་ཡོད་མེད་སྐྱབས་འགྲོའི་བསླབ་བྱ་ཤེས་ཡོད་མ་རེད། སྐྱབས་འགྲོའི་བསླབ་བྱ་དེ་ཁྱེད་ཚོ་ལ་མི་འདུག་ཁྱེད་ཚོ་ལ་རྩ་བའི་བླ་མ་ལ་ཁྱེད་ཚོ་བརྩི་བཀུར་མི་དགོས། འབངས་མི་སེར་ན་ཁྱེད་ཚོ་བྱམས་དང་སྙིང་རྗེ་མི་འདུག་ཨ་ནི་སྐྱབས་འགྲོའི་བསླབ་བྱ་ནི་ཁྱེད་ཚོ་སྒོམ་མི་དགོས་གི་འདུག་ག་རེ་རེད་ད་ཁྱེད་ཚོ་ལ། ཁྱེད་ཚོ་བསམ་ན་ང་ཚོ་མང་ཚོགས་ལྐུགས་པ་རེད་བསམ་སོང་། མ་རེད་ད། ང་ཚོ་མང་ཚོགས་ལྐུགས་པ་མ་རེད་ཡ། དུས་རབས་21ཟེར་བ་ནི་ཉམས་ལེན་མཐར་ཕྱིན་ན་གསོ་མ་ཐུབ་ན་ག་ལ་གང་འཚམ་གི་ཡག་ཉེས་དང་དབྱེ་བ་དང་དཀར་པོ་གང་ཡིན་དང་ནག་པོ་གང་ཡིན་དེ་ག་ལ་གང་འཚམ་ཤེས་གི་རེད། ད་ང་ཚོ་ལོ་ཚད་དེ་དང་ལོ་40བརྒལ་ནས་ལོ་50ཡར་ལབ། ཉི་མ་ཕྱེད་ཀ་འདྲ་བོ་འགྲོ་ཚར་རྒྱུ་གི་མི་ཚོ་དེ་དུས་ཚོད་རེད། ད་ང་ཚོ་འདྲ་བོ་ད་ལྟ་གི་སྤྱི་ཚོགས་ནང་གང་ད་ཡོད། ག་རེ་ལབ་པ་རེད། ཨ་ནི་དཀོན་མཆོག་ཡར་འཕེལ་གི་དེ་བཤད་དེ་ཨ་འབྲུག་ཚེ་བརྟན་ལ་ཕོག་གི་འདུག་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་ན་སྐད་གསང་མཐོན་པོ་སྒོ་ནས་གྲོས་ཚོགས་ར་བའི་ནང་ནས་མྱི་ག་ཚོད་ནག་པོ་བཟོ་སོང་། ཤུད། དེ་རིང་དཀོན་མཆོག་ཡར་འཕེལ་གི་བཤད་དེ་ཨ་ནི་བྱམས་སྙིང་རྗེ་ལ་དེ་ཨ་འབྲུག་ཚེ་བརྟན་ལ་ག་ཚོད་ཕོག་གི་འདུག་ཡར་ལངས་ནད་འཁྱོག་གི་མི་འདུག་སྐད་ཆ་བཤད་གི་འདུག་སོ་སོ་ལ་ཚིག་གཅིག་བཟོ་གི་མི་ཐུབ་ས་ལ་མྱི་ལ་མ་ཉན་ཁ་ཡག་དང་མྱི་གི་ཐོག་ལ་ནག་པོ་བཟོ་ས་དེ་ལ་གཅིག་བསམ་བློ་སྐར་མ་གང་མ་དང་སྐད་ཆ་བཤད་གི་འདུག་ཨ་ནི་རང་གི་ཐོག་དཔེ་ལོངས་འདུག་ང་ཚོ་གཏམ་དཔེ་ཅིག་རང་གི་ལུས་ལ་དཔེ་ལོངས་གཞན་ལ་གནོད་པ་མ་བྱེད་ཟེར་ཅིག་འོ་དེ་རེད། ཁྱོད་ཚོ་སྤྱི་ཚོགས་དེ་ཚོ་སོ་སོ་ལ་དཔེ་ལོངས་བསམ་བློ་བཏང་དང་། ངས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལབ་གི་ཡོད་ད། ཁར་སང་བཀའ་བརྒྱུད་ཀྱི་སྤྱི་འཐུས་དེ། ས་སྐྱ་གི་སྤྱི་འཐུས་ད་ལྟ་དེ་མཁན་པོ་ཀ་བྲག་རྒྱལ་པོ་དེ་གི་ང་ཚོ་དགེ་འདུན་པ་ལ་སྐུར་བ་དང་གྲྭ་བ་ལ་བརྩི་གི་མི་འདུག་གྲྭ་བ་ལ་མཐོང་རྒྱག་གི་མི་འདུག་སངས་རྒྱས་ཀྱི་ན་བཟའ་གོན་ནས་སྐྱབས་འགྲོའི་བསླབ་བྱ་མང་པོ་ཚོ་བརྩི་གི་ཧ་གོ་གི་ཡོད། སངས་རྒྱས་ཀྱི་ན་བཟའ་ད་འདི་གི་དུས་ཚོད་དང་ན་བཟའ་དམར་པོ་གོན་ནས་ཡོངས་སུ་རྫོགས་པ་ལ་དད་པ་འཇོག་ཟེར་དེ་ཁག་པོ་རེད། རྒྱུ་མཚན་ཆི་ཟིག་ཟེར་ན་ཁྱོད་དང་ཁྱོད་ཚོ་ལྟ་བུ་དེ་སངས་རྒྱས་ཀྱི་ན་བཟའ་ཟིག་དང་མཚན་ཉིད་སྡོམ་པ་ཚད་དང་ལྡན་པའི་རབ་བྱུང་པ་ཟིག་རེད་འདོད། ཁྱོད་ཚོ་སོ་སོ་དགོས་དུས་ད་ས་ལ་ར་ང་ཚོ་ཁྱིམ་ཡོད་མ་རེད། གྲྭ་བ་ལ་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་བ་རེད། རབ་ཏུ་བྱུང་བ་ཡིན་ན་རྐུབ་བཀྱག་སྒང་གར་ཅིག་ཡོང་རེད། རབ་བྱུང་ཟིག་གི་ཆབ་སྲིད་ནང་ཡོང་ཡིན་ན་མྱི་དཀར་པོ་མྱི་ནག་པོ་བཟོ་ཚ་དེ་རབ་བྱུང་འདུལ་བ་ག་བ་འདུག་འདུལ་བ་ན་མེད་བ། མ་གཞི་ནས་ཁྱོད་ཚོ་དགེ་སློང་གི་འདུལ་ཁྲིམས་253ཟེར་དེ་ག་འདྲ་བརྩི་གི་ཡོད། ཉི་མ་གཅིག་གི་གུང་ཚིགས་གཅིག་གི་ཡོད་ཁྱོད་ཚོ། དབྱར་གནས་ལ་གཅིག་བསྡད་གི་ཡོད་ཁྱོད་ཚོ། ད་རུང་ང་ཚོ་རབ་བྱུང་རེད་འདྲ། ཁྱོད་རང་ཚོ་གི་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་གྲོས་ཚོགས་ནང་ཚོགས་ཡོང་དགོས་ན་མྱི་སྐྱ་ཕོ་མོ་གི་སྟོད་ལྭ་གོན་ནས་ཡོང་ན་ཁྱིམ་པ་ཕོ་མོ་གི་སྟོད་ལྭ་གོན་ནས་ཡོང་ན་ཡག་ས་རེད་ད། སངས་རྒྱས་ཀྱི་བསྟན་པའི་གི་ཞབས་འདྲེན་དང་དགེ་འདུན་པ་གི་རྐང་འདྲེན། བསྟན་པའི་སྤྱི་དགྲ་རེད་དོ་ཁྱེད་ཚོ། ངོ་མ་ཡིན་ད། ཁྱོད་རང་ཚོ་བསམ་བློ་གཅིག་བཏང་ད། ཁོང་ཚོ་སོ་སོ་རང་ཉིད་ལ་ནི་ཚིག་གཅིག་ཁྱབ་པ་མ། དེ་རིང་དཀོན་མཆོག་ཡར་འཕེལ་གི་ལྟ་ད། ཁྱོད་ང་ཚོ་གང་སྤྱི་འཐུས་དེ་ཚོ་གི་ཨ་ནི་སྙིང་རྗེ་སྒོམ་ཡང་ས་རེད། ལ་ལ་བཤད་གི་སོ་སོ་ལ་བཤད་ནི་སྙིང་རྗེ་སྒོམ། ཨ་ནི་ཁྱོད་ཆི་ཟིག་བྱང་ཆུབ་སེམས་དཔའ་ཉམས་ལེན་བྱེད་ནི་རེད་ཟེར་ཏེ། ཚིག་ཟུར་ཟ་དེ་ག་ཟིག་འཁྱོག་མི་ཐུབ་པ་ནི་ཡར་ལས་རིམ་རྣམ་གཞག་ལ་ལང་གི་འདུག་གྲོས་ཚོགས་གི་དུས་ཚོད་དེ་འདྲའི་གི་རྩ་ཆེན་པོ་དེ་འཕྲོ་བརླག་གཏོང་གི་འདུག་གོ་ཕམ་དེ་ད་ག་རང་རེད། ཕར་ཕྱོགས་གི་སྐུ་ཞབས་དེ་གི་བསམ་འཆར་དེ་འདྲའི་བཏོན་དོན་དེ་ང་ཚོ་དེ་འགྲོ་རྒྱུ་མ་བྱུང་ད། ང་ཚོ་རྒྱུན་ལས་གཅིག་བསྡད་ཡོད་ད། ག་དེ་ང་ཚོ་རྒྱུན་ལས་འགྲོ་སོང་ཟེར་ནས་ལམ་སང་ཕར་རེ་རྒྱག་གི་འདུག་སོ་སོ་ལ་ག་ཚོད་ཕོག་གི་འདུག་ད་ག་རང་མི་ཕར་ཕྱོགས་དེ་ལ་ཕོག་གི་ཡོད་རེད། གོ་སོང་བ། སྐབས་17གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་མ་འཚོགས་ན་མ་གཏོགས་ཀྱི་བཀའ་ཤག་སྲིད་སྐྱོང་འདི་ནག་པོ་བཟོ་ཡ། ཁོ་ལ་སོ་སོ་གི་དགྲ་བོ་ཟིག་གི་ཚད་ནི་མི་འདུག་བ། ཡིན་ན་ང་ལ་ཁྱད་པར་མེད། ངས་སྲིད་སྐྱོང་མདོ་སྨད་དང་ཆོལ་ཁ་གཅིག་པ་རེད་བསམ་ནོ་བསམ་པ་ལ་ཡིད་ལ་མེད་ད། ངས་ནམ་རྒྱུན་ངས་དེ་བཤད་གི་ཡོད། ང་འདྲ་བོ་ཡིན་ན་སློབ་སྦྱོང་མེད་ར། ང་ཅིག་ག་སེམས་རྒྱ་ཆེན་པོ་དང་ཤེས་ཡོན་ཡོད་པ་ཤེས་བྱ་ཅན་ཟིག་མིན་ད། ངས་ང་ཟེར་ར་གི་རང་ཕྱོགས་འཛིན་ས་ཟིག་དང་བོད་ཀྱི་རྩ་དོན་གཉིས་ཀ་ངས་དབྱེ་བ་ཕྱེ་ཤེས་གི་ཡོད། ང་ལ་ང་གི་ཕྱོགས་ཡོད་རེད། ང་ལ་ཅིག་སོ་སོ་ང་མི་དགའ་ནི་གང་ཟག་ཟིག་མིན། ང་ལ་རང་ཕྱོགས་ཡོད། ཞེན་ཁོག་ཡོད། སོ་སོ་གི་ཕྱོགས་དེ་དགའ་ད། ཡིན་ན་ངས་ཞེན་ཁོག་བྱེད་ས་དེ་ག་རེད་ད། བོད་མི་རིགས་ཀྱི་རྩ་དོན་གལ་ཆེ་ཡ་འདྲ་བོ་ད། སོ་སོ་གི་ཞེན་ཁོག་དེ་གཉིས་ཀ་ངས་དབྱེ་བ་དངོས་གནས་དྲང་གནས་ཕྱེ་ཐུབ་གི་ཡོད། དབྱེ་བ་ཕྱེ་མ་ཐུབ་ན་ཟེར་ན་ང་འདི་ཡོང་བསྡད་གི་ཡ་མ་རེད། ང་འདི་ལ་འོང་སྡུག་ལས་མུག་ལས་བྱས་ནས་རྒྱ་གར་ལུང་པ་ནས་སྐྱབས་བཅོལ་ཡིན་ན་འདི་དགོས་རྒྱུ་མཚན་ཁོ་རེ་ཡོད་མ་རེད། ང་རང་ཉིད་གཅིག་པུ་སྐྱིད་པོ་འདུག་ང་བསམ་བསྡད་མེད་ན་ང་ཕ་ཡུལ་ལ་ནང་འགྲོ་ན་འགྲིག་གི་འདུག་ང་འདི་བཙན་བྱོལ་ལ་མཁར་ཚོགས་གཏོར་དགོས་ཡ་མི་འདུག་བོད་མི་རིགས་དང་བོད་ཀྱི་སོ་སོ་གི་ཅིག་བོད་རྒྱལ་ཁབ་ཅིག་བསམ་ནས་ང་འདི་བཙན་བྱོལ་ནང་སོ་སོ་གི་ཉི་མ་རེ་རེ་གི་འཚོ་བ་ནང་ལ་དཀའ་ངལ་ག་ཅིག་ཡོད་རེད། ང་ཚོ་གི་ད་ལྟ་གི་ང་2000་ཐམ་པ་ལ་རྒྱ་གར་ལ་སླེབས་རེད། དེའི་བརྒྱུད་རིམ་གི་ཁྲོད་དེ་ང་ཚོ་གི་འཚོ་བ་ནང་འདི་ལ་དཀའ་ངལ་ག་ཚོད་འཕྲད་ཡོད་རེད། ཉི་མ་གཅིག་བོད་གཞུང་ལ་སོང་ནས་ང་ལ་ཅིག་རོགས་པ་ཟིག་བྱེད་ད་ཟིག་སྒོར་མོ་ཉི་མ་གཅིག་ལེན་མྱོང་མེད། ཨོ་ཡ། སོ་སོ་འདི་ནང་བསྡད་དགོས་ཏེ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་བཞག་པའི་བོད་མིའི་སྒྲིག་འཛུགས་བོད་གཞུང་ཟེར་བ་ཅིག་འདུག་བསམ་ནས་བསམ་བློ་ནང་དགའ་བ་སྤྲོ་གསུམ་གི་སྒང་ནས་ཨ་ནི་སྐྱབས་བཅོལ་གྱིས་བསྡད་བཞག་རྒྱུ་མི་ཅིག་ཡིན། རེད། འདིའི་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་མཐོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་དངོས་སུ་ལ་མཛུབ་གུ་བཙུགས་ཐུབ་མ་ཐུབ་ན་ཡང་རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་ལྟ་བུ་གི་བོད་མི་རིགས་ཀྱི་རྩ་དོན་སྒྲུབ་འདུག་ནི་གི་མི་སྣ་རླབས་ཆེན་འདི་ཚོ་ལ་མ་ཉེས་ཁ་གཡོག་ཐ་ན་སྐྱེས་སྐར་ལ་སོགས་པ་བཏང་ཡ་གི་ལ་ཚད་འཛིན་བྱས་ནས་གྲོས་ཚོགས་ར་བ་ན་སླེབས་གི་འདུག་གནས་ཚུལ་དེ་ག་ཚད་སླེབས་ཡོད་རེད་ད། ཁོང་ཚོ་གྲོས་ཚོགས་ར་བ་ནང་གི་ཆོས་བརྒྱུད་སྤྱི་འཐུས་དང་སྤྱི་འཐུས་རེ་ཟུང་ཅིག་གི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པ་གི་གཙོས་བྱས་པའི་གི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ལག་པ་གཡས་གཡོན་ལྟ་བུའི་གི་ལས་ཁོང་རིགས་གི་རྩིབ་ནས་ཕྱག་ལས་གནང་ན་སློབ་དཔོན་ཟམ་གདོང་རིན་པོ་ཆེ་ལྟ་བུ་འདི་ཚོ་ལ་ཁ་བཏང་འདི་ཚོ་གི་དེ་ཅི་ཡོང་ཡ་དེ་ག་ཅི་ནས་ཡོང་གི་རེད་ལ། ང་ཚོ་རྒྱ་ཆེའི་མང་ཚོགས་སྐྱོ་དྲགས་ནས་ང་ཚོ་ལྐུགས་དྲགས་ནི་རེད་ད། ང་ཚོ་གི་སོ་སོ་གི་མང་ཚོགས་གི་ལས་འགན་འདི་འཁུར་མ་ཐུབ། ང་ཚོ་ཅི་མ་ཐུབ་ནི་གི་རེད་བ། ག་རེ་ཟེར་ན་ང་ཚོ་མང་ཚོགས་ལ་མང་ཚོགས་གི་འགན་འདི་འཁུར། མང་ཚོགས་བསྡད་ས་ནས་བསྡད་དེ་མང་ཚོགས་གི་ཤུགས་ཟིག་རྒྱབ་ཐུབ་ན་ཁོང་ཚོ་དེ་ཅི་ཐུབ་གི་རེད་བས། ང་ཚོ་རྒྱལ་བ་རིན་པོ་ཆེ་དེ་ག་ཚོད་བཀའ་དྲིན་ཆེན་པོ་རེད། གྲོས་ཚོགས་ར་བ་ནང་ལ་ད་དེང་སང་ཁར་སང་འཇིགས་བྱེད་ཐུབ་བསྟན་གི་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ལ་སོགས་བཏང་མི་ཆོག་ཟེར་བཤད་གཏོང་གི་འདུག་གནས་བབ་ག་བ་ལྷོད་ཟེར་ང་ཚོ་གྲོས་ཚོགས་ཟེར་ཡ་དེ། ད་ཁར་སང་རྙིང་མ་གི་སྤྱི་འཐུས་མཁན་པོ་འཇིགས་པ་བསྟན་འཛིན་ལབ་གི་འདུག་མཁན་པོ་ཟེར་ཡ་ངོ་ཚ་གི་འདུག་མཁན་པོ་གི་ཐ་སྙད་དེ་ཁ་ནང་ལ་ཡོང་འཁོར་མི་འདུག་ཁོང་ཚོ་འདྲ་བོ་ལ། རྒྱལ་བ་རིན་པོ་ཆེ་གི་བཀའ་ཤོག་མར་བཏང་ནི་ལ་རྩིས་མེད་རྡོག་རོལ་བཏང་ནི། དགོས་པའི་དབང་གིས་རྟགས་ཞུ་བ་ལ་ཕྱག་འཚལ་ལོ་ཟེར་ནས་རྒྱལ་བ་རིན་པོ་ཆེ་གི་སོ་སོ་ལ་དགོས་དུས་གི་བཀའ་ཤོག་དེ་བཀའ་ཡིག་དེ་ཁས་བླངས། མི་དགོས་དུས་གི་ཅིག་འདི་ཅིག་འདི་ནས་མྱི་དེ་གི་ད་ཁར་སང་རྒྱལ་བ་གྲོས་ཚོགས་ར་བ་ནང་སྐད་ཆ་གི་རྣམ་འགྱུར། ལུས་ཀྱི་རྣམ་འགྱུར། ཁག་གི་སྐད་ཀྱི་བཤད་སྟངས་དེ་ལ་གཅིག་ལྟ་ད། རྒྱལ་བ་རིན་པོ་ཆེ་ལ་ག་འདྲ་ཁུག་བཤད། ཁ་ནས་ད་ཁོ་གི་ཅིག་རྒྱལ་བ་རིན་པོ་ཆེ་གསུང་དྲོན་མོ་ཁོ་རྣམ་འགྱུར་དང་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཚོ་ལ་ལྟ་ན་ཁོ་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ཁོ་བཤད་པ་ནང་བཞིན་དད་པ་ཡོད་ནི་ཟིག་རེད་འདུག་བས། མ་རེད་བ། ཁོ་གི་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་དེ་མ་ཕེབས་ན་ཁར་ལ་བ། རྒྱལ་བ་རིན་པོ་ཆེ་གི་ཤོག་ཡིག་གང་བཀའ་ཡིག་ཕེབས་ན་འདྲ་ཁོང་གི་ཞལ་དྲོན་ནང་སོང་ན་དེ་རྒྱལ་བ་རིན་པོ་ཆེ་བཀའ་དབང་འདྲ། ད་ང་ཚོ་ཚད་འདས་ལྷུང་། ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཡ་རབས་བཀོད་པ་འདྲ་བཏང་གི་འདུག་ཁོ་དེའི་བཀོད་པ་བཏང་ཡག་གི་ཁྱོད་ནུས་པ་ཡོད་རེད། ཁྱོད་ཡོན་ཏན་དེ་ཡོད་རེད། ཁྱོད་ཚོ་བསམ་པ་ནག་རིགས་ཅིག་རེད། རྙིང་མ་ཆོས་བརྒྱུད་ཀྱི་ཆོས་ཁོངས་ནས་ཁྱོད་ཐོན་འོང་ནས་ཁྱོད་འུ་ཤོག་ལུགས་ནས་འུ་ཤོག་མྱི་ག་ཚོད་ཀྱི་ལུགས་རེད། འུ་ཤོག་100་200་ཟིག་གི་གཞིས་ཆགས་ཅིག་གི་ཀེམ་ཅིག་གི་འུ་ཤོག་གི་མིང་དེ་ཁུར་ནས་ཡོང་། ད་ལྟ་གྲོས་ཚོགས་ར་བ་ནང་ལ་ཁ་རྒྱག་པ་ང་ཚོ་གི་ཆོས་འོས་བསྡུ་ཕྱོགས་འདྲ་མཉམ་དགོས་གི་ཟེར་ད་གནད་དོན་འདི་ལ་ཐད་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་གི་མི་འདུག་ལབ་གོ་རེད། དེ་མིན་ནས་མགོ་ལ་རྭ་ཡོད་ནི་ཟིག་དང་ཨོང་མགོ་ལ་ཤུ་གུ་སྐྱེས་ནི་ཟིག་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ག་ཅི་ནས་མི་དགོས་གི་ལབ་གོ་རེད། ང་ཚོ་བོད་གངས་ཅན་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེས་ཡོད་ལབ་གོ་རེད། ང་ཚོ་དེ་དོན་དག་མེད་ནས་སུས་སྐུར་བ་བཏབ་གི་རེད། ང་ཚོ་བོད་དུ་ཆོས་བརྒྱུད་ཀྱི་འཐུས་མི་མི་དགོས་གི་ཟེར་ནི་སུ་ཡོད་རེད། གང་ཟག་འདི་ཚོའི་བྱེད་ལས་གསུམ་ལ་བཤད་སྟངས་དང་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་བརྟེན་ནས་མི་མང་ཚོགས་ཤི་རྨས་རྒྱག་གོ་རེད། གོ་སོང་ཨ། ད་ག་འདྲ་རེད་ད་ཁོང་ཚོ། ད་དངོས་གནས་དྲང་ནས་ང་ཚོ་རྒྱ་ཆེའི་མང་ཚོགས་ཀྱི་འགན་འཁུར་ཡོད། ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ཏེ་འུ་ཤོག་འདྲ་མཉམ་ཟིག་གཅིག་བླུག་མ་ཐུབ་ན་དུས་ནམ་ཡང་ང་ཚོ་གྲོས་ཚོགས་ཀྱི་ནང་ལོགས་ལ་འདི་ཆགས་ཀྱི་མ་རེད། ཡག་པོ་ཟིག་ཡོང་ས་མ་རེད། ད་གྲོས་ཚོགས་ར་བ་ནང་གཅིག་ད་སྲིད་སྐྱོང་ལ་བཤད་ར་འདི་ཅིག་ཚིག་ནག་པོ་མ་ར་ཅིག་གར་ཅི་ཡ་ལྟ་ད་ན། བསམ་བློའི་ནང་ལ་ཨ་ཙེ་བསམ་ཡ་ཙེ། སོ་སོའི་སྒྲིག་འཛུགས་ཀྱི་དཔོན་པོ་ལ་མང་ཆེ་རྒྱ་ཆེའི་མང་ཚོགས་ཀྱི་འོས་ཤོག་འདི་མི་བསྐུར་བ་དེ་ལ་གུས་ཞབས་སྐར་མ་གང་མི་འདུག་བསམ་གྱི་ཚིག་བེད་སྤྱོད་བཏང་གི་འདུག་སྤྱིར་བཏང་མང་ཚོགས་ལུང་པ་ལ་སྐྱོན་བཏོན་ཆོག་གི་རེད། སྲིད་འཛིན་སྲིད་བློན་གྱི་ལས་ཀ་བྱེད་ཕྱོགས་ཀྱི་སྟེང་ལ་མ་འགྲིག་ན་སྐྱོན་བཏོན་ཆོག་གི་རེད། ཡིན་ན་ང་ཚོའི་གྲོས་ཚོགས་ཀྱི་ར་བ་གི་བྱེད་སྟངས་འདྲ་བོ་རེད། མ་རེད་པ། ངས་གོ་ཡ་ལ་ངས་ཚོར་ཡ་ལ་ངས་གོ་ཐུབ་ལ་ཟེར། དྲ་རྒྱ་གི་ནང་ནས་ཁོང་ཚོ་ཁུངས་དྲངས་ས་ཡོད་ན་མེད་ན་དེ་ད་ལྟ། འདི་ཐོག་ངན་པར་ལྷ་གསོལ་གི་ཚོགས་པ་ཆོ་མི་འདུག་ཅན་པོ་གི་དེའི་གི་དྲ་མཚམས་དེ་ན་སྐད་ཆ་བཤད་ན་ཚང་མ་གྲོས་ཚོགས་ར་བ་ནང་ལ་གཏམ་བཟང་ཡོད་ན་དེའི་མྱི་དེ་ཚོ་ལ་བཤད་དགོས་གི་འདུག་སྐད་ཆ་ལུང་དྲངས་ཡ་ན་ཁོང་ཚོ་ཡུ་ཊུབ་དྲ་ལམ་བརྒྱུད་ལམ་འདི་དེ་ཆོ་མེད་ཀྱི་སྐད་ཆ་བཤད་ན་དེ་སྒང་ལ་གྲོས་ཚོགས་ར་བ་ན་བྲིས་གི་འདུག་དངོས་གནས་བཤད་ན་ཁོང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རེད་མི་འདུག་བ། ངན་པར་ལྷ་གསོལ་གི་སྐུ་ཚབ་རེད་འདུག་ད་ལྟ་གི་ངས་ས་སྐྱ་གི་སྤྱི་འཐུས་དེ་ཚོ་ལབ་གི་ཡོད་ད། ས་སྐྱ་གི་སྤྱི་འཐུས་དང་ཆོས་ལུགས་ཁག་གི་སྤྱི་འཐུས་དེ་ཚོ་ངན་པར་ལྷ་གསོལ་གི་སྐུ་ཚབ་རེད་མོད། ཆོས་བརྒྱུད་ཁག་གི་སྤྱི་འཐུས་རྩ་བ་རྡོ་རྗེ་གདན་ནས་རིག་མེད་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་ག་འདྲ་སེ་རེད་འདུག་ཁོང་ཚོ། ཆོས་བརྒྱུད་ཀྱི་སྤྱི་འཐུས་གཅིག་ཡིན་ན་ཨ་འདྲི་མང་རེད་བ། ཆོས་བརྒྱུད་ཀྱི་ནང་ལ་ཆོལ་ཁ་གསུམ་གི་མི་ཡོད་རེད་བ། ངེད་ལ་སྐད་ཆ་བཤད་དུས་དངོས་གནས་རྡོ་འདོན་པོ་འདྲ་འདྲ་ཧ་ལས་པ་འདྲ་བོ་བཤད་གི་འདུག་ཁྱེད་ཚོ། སོ་སོ་རང་ཐོག་བ་དེ་དེ་རིང་གྲོས་ཚོགས་ནང་སླེབས་དུས་ཨ་ནི་སོ་སོ་གི་ཐོག་ལ་ག་ཚོད་ཕོག་གི་འདུག་ད་ལྟ་ད་རེས་འདི་གྲོས་ཚོགས་ཀྱི་ནང་འདི་ལས་རིམ་ད་འདི། རྒྱལ་ལྡོང་ཕུར་པ་རྡོ་རྗེ་གི་ད་ལྟ་སྐད་ཆ་བཤད་རྒྱུའི་སྒང་ལ་ལས་རིམ་རྣམ་གཞག་ཡོང་དུས་བཤད་སྟངས་འདི་ཁྱེད་ཚོ་ག་རེ་ལབ། གོ་ཕན་དེ་ག་རེ་ལབ་འདུག་ཁོ་ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་རེད་ད། ཅིག་ཅིག་རྒྱ་དམར་ཤོག་རྫོགས་ན་རེད་མ་སོང་། ཁྱོད་ཕོག་གི་འདུག་བ། སུས་མདོ་སྟོད་ཀྱི་སྤྱི་འཐུས་མ་རེད་ཟེར། རྒྱལ་ལྡོང་ཕུར་པ་རྡོ་རྗེ་མདོ་སྟོད་ཀྱི་སྤྱི་འཐུས་མ་རེད་སུས་ལབ་གི་འདུག་ད་ད་རེས་ཀྱི་གྲོས་ཚོགས་སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ར་བ་གྲོས་ཚོགས་ཚོགས་ཐེངས་བདུན་པ་སྟེང་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ལ་ཚད་འཛིན་གྱིས། རྒྱལ་བ་རིན་པོ་ཆེའི་བཀའ་ཡིག་ལ་ཚད་འཛིན་གྱིས། གནས་ཆུང་ཆོས་རྒྱལ་ཆེན་པོ་གི་དེ་ལ་ད་དམའ་འབེབས་རྒྱལ་ལྡོང་ཕུར་པ་རྡོ་རྗེ་ག་རེ་བཤད་གི་འདུག་ད་ག་རེ་ན་གྲོས་ཚོགས་ར་བ་དེ་བོད་མི་མང་གི་བདེ་སྡུག་གླེང་ས་རེད། བོད་སྤྱི་པ་གི་བོད་མི་རིགས་ཀྱི་བསྟན་སྲུང་དང་ཚང་མ་ལ་ཁ་བཏང་ས་རེད། ཁོང་ཚོ་ལ་ཚོད་འཛིན་ཡོད་ས་རེད། ཁོང་ཚོ་སྲུང་མ་ཚོད་འཛིན་བྱེད་ཐུབ་ཀྱི་རེད་བས། སེམས་ནུས་པ་ཡོད་རེད་དེ། ཆོས་སྐྱོང་སྲུང་མ་ཟེར་ར་དེ་ཁྱོད་ལ་ལོ་སྙིང་བྲང་གསུམ་བཏོན་ན་ཁྱོད་ལ་ཁ་འདོན་རྒྱུང་སྡོང་གྲོགས་བྱེད་ནི་ཟེར་རེད་མེད། ཁྱོད་ཆོས་སྐྱོང་སྲུང་མ་ལ་ཁྱོད་དམའ་འབེབས་དང་ཁྱོད་ཁ་བཏང་ས་ལ་ཁ་བཏང་བཏང་ན་སུས་ཁྱོད་ཁ་སྡོང་གྲོགས་འདི་རྒྱབ་རྟེན་བྱེད་ཀྱི་རེད། ང་ཚོ་མྱི་དང་གཅིག་པ་རེད་བ། ཚད་ལས་བརྒལ་འདུག་ད་ད་ལྟ་གི་གྲོས་ཚོགས་ར་བའི་ནང་གི་སྤྱི་འཐུས་ཀྱི་འཐུས་མི་འདི་ཚོ། རང་ལ་བ་ནི་ཕོག་གི་འདུག་ལས་རིམ་རྣམ་གཞག་དེ་གི་ལ་ཡོང་དུས་དེ་ང་ཁོག་དམར་ཤོག་ཟེར་ན་གང་མིན་ཚད་དེ་ང་ཚོ་མདོ་སྟོད་ཀྱི་མི་ལ་གཅིག་སྤྱི་འཐུས་རེད། ཁོ་གཅིག་རེད་མིག་རེད་ཟེར། ཁྱོད་མདོ་སྟོད་ཟེར་ནས་ཁོ་གི་མདོ་སྟོད་ཅིག་ཟེར་མ་སོང་བ། སྤྱི་འཐུས་དེ་ཚིག་དེ་བེད་སྤྱོད་བཏང་འོང་དུས་ཁྱོད་ཕོག་གི་འདུག་ང་ཟེར་ར་དེ་ག་འདྲ་རྩ་ཆེན་པོ་རེད། ཁྱོད་ཆོལ་ཁ་གཅིག་དེ་རིང་ཉིན་སྔ་དྲོ་ཁྱོད་ཚོ་མདོ་སྨད་ཀྱི་ལུང་པ་ཁོ་རེ་གི་མི་གི་མིང་བཟུང་ནས་གྲོས་ཚོགས་ནང་ཁྲིད་ཡོང་གི་འདུག་ཆོལ་ཁ་དང་ཆོས་ལུགས་དབྱེ་བ་ཕྱེ་ནས་དེ་གྲོས་ཚོགས་ཀྱི་ར་བ་ནང་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་རེད་ད། ལྷག་པར་དུ་ཆོལ་ཁ་གི་མིང་བཟུང་སོང་ཨ། ཆོལ་ཁ་དེ་གི་མིང་རེད་ད་ལབ་ནས་དེ་རིང་གྲོས་ཚོགས་ར་བ་ནང་སྐད་གསང་མཐོན་པོས་བཏང་སོང་། གྲོས་ཚོགས་ར་བ་དེ་བོད་མི་རིགས་ཀྱི་རྩ་དོན་ལངས་ས་རེད་མོད། ཆོལ་ཁ་འཐེན་འཁྱེར་ཡེད་ས་མ་རེད་ད། ཆོལ་ཁ་འཐེན་འཁྱེར་ཡེད་ནས་སྟེགས་བུ་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་རེད་ད། ལྷག་པར་དུ་གོ་བོ་ཕན་བདེ། ཨ་འབྲུག་མགོན་པོ། ཨ་འབྲུག་བཀྲ་ཤིས་འདི་ཚེ་བརྟན། དེ་ནི་ཀ་བྲག་བསོད་ནམས། ད་ལྟ་གི་དེ་ས་སྐྱ་གི་སྤྱི་འཐུས་དེ་ཚོ། ས་སྐྱ་གི་ཨ་ནི་མགོ། ས་སྐྱ་གི་ད་ས་སྐྱ་ཁྲི་ཆེན་རིན་པོ་ཆེ་ཡིན་ན་ཆོག་གི། དེ་གི་ས་སྐྱ་གི་བླ་ཆེན་ཡོངས་སུ་རྫོགས་པ་ལ་དངོས་གནས་དྲང་གནས་འབོད་སྐུལ་ཞིག་ཡོད་རེད་ད། གྲོས་ཚོགས་ར་བ་ན་སྐད་གསང་མཐོན་པོ་ཡིན་ནས་ཆོལ་ཁ་གཅིག་གི་མིང་བཟུང་བ་ནི་ཆོལ་ཁ་ཚང་མ་ནག་པོ་བཟོ་མ་ཡོང་མ་འགྲིག་གི་མ་རེད་ད་ཟེར་ཡིན་ད། ད་ཚད་ལས་བརྒལ་གི་འདུག་ད། ཁྱེད་ཚོ་སྲིད་སྐྱོང་འདི་ཁྱོད་རང་ཚོ་འདོད་པ་མེད་ནི་ཟིག་ད། ཁྱོད་ཚོ་རང་ཕྱོགས་གི་མི་གཅིག་མ་སླེབས་དུས་སྲིད་སྐྱོང་འདི་སྐྱབས་རྗེ་ཡོངས་སུ་རྫོགས་པ་དེ་མ་འགྲིག་གི་ཟིག་ད། མ་བ་ཡ་ཟིག་ད། ནག་པོ་ཅིག་ཡིན་ད་རྐྱང་རྐྱང་བཤད་གི་མི་འདུག་ལྷག་པར་དུ་ས་སྐྱ་གི་སྤྱི་འཐུས་དེ་གི་ད་ལྟ་གྲོས་ཚོགས་ར་བ་ད་རེས་གི་ཚོགས་འདུ་འདིའི་ཐོག་ནས་སྲིད་སྐྱོང་གི་ཐོག་ལ་བདམས་ཐོན་ལབ་གི་འདུག་ག་རེ་ལབ་རེད་ད། ཁྱོད་དེ་འདྲའི་གི་སྲིད་སྐྱོང་འདི་ལ་བོད་རྒྱ་ཆེ་མང་ཚོགས་ཀྱི་70%གི་འོས་ཤོག་བླུགས་བཞག་རྒྱུ་དེ་ལ་ཁྱོད་འདོད་པ་མེད་པ་ཡིན་ན་ཁྱོད་ག་རེ་བྱས་ནས་ཁྱོད་གྲོས་ཚོགས་ནང་རྐུབ་བཀྱག་སྒང་འདུག་དགོས་རེད། ཁྱོད་འདེམས་ཐོན་ཟིག་པའི་ངོས་འཛིན་བྱེད་ཀྱི་མེད་པ་ནི་ཁྱོད་རྐུབ་བཀྱག་དེའི་སྒང་འདུག་ཡ་གི་ཐོབ་ཐང་ཁོ་རེ་མི་འདུག་ཁྱོད་འདེམས་ཐོན་རེད། སྲིད་སྐྱོང་ད་ལྟ་གི་འདེམས་ཐོན་ནང་བཞིན་ཅིག་བསྡད་ཡོད་དེ་ད་དུང་སྲིད་སྐྱོང་ཆགས་པ་མེད་པ་ཡིན་པ་ན། སྲིད་སྐྱོང་ཆགས་པ་མེད་པ་ཡིན་ན་ཨ་ནི་ཁྱོད་སྤྱི་འཐུས་ག་འདྲ་སེ་ཆགས་རེད། ཁྱོད་འདེམས་ཐོན་རེད། འདེམས་ཐོན་གྱི་ཐ་སྙད་དེ་གང་ཟིག་ཨ་ནི་གོ། ཁྱོད་ད་ལྟ་ཁོ་ཅིག་དཔེ་ཆ་ཤེས་ནས་དགེ་རྒན་ནས་གཅིག་ཡིན་མིག་ཡིན་ཟེར། མཁས་པ་ཡིན་གཅིག་ནང་ཆོས་ཀྱི་རིག་གནས་གཅིག་རིགས་ལམ་ཤེས་པ་གཅིག་ཤེས་པ་མིག་ཤེས་པ་དེ་ཐ་སྙད་དེ་ཁྱོད་ད་བེད་སྤྱོད་བཏང་ཤེས་ཀྱི་མི་འདུག་འདེམས་ཐོན་ཟེར་གྱི་ཚིག་དེ་ག་བ་བེད་སྤྱོད་བཏང་དགོས་རེད། སྲིད་སྐྱོང་ཟེར་བ་གི་ཚིག་མེད་ཁྱོད་ཀ་ཁྱོད་ད་ལྟ་སྲིད་སྐྱོང་ལ་འདེམས་ཐོན་ལབ་གི་དེ་ཁྱོད་འདེམས་ཐོན་རེད་ད། ཁྱོད་རྐུབ་བཀྱག་སྒང་སྡོད་ཡ་ཐོབ་ཐང་མི་འདུག་ཁྱེད་གཉིས་གཅིག་པ་གཅིག་རྐྱང་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནས་དམ་བཅའ་བརྩི་ཡ་དེ་ད་བརྩི་གི་མེད་མདོག་མདོག་ཆེན་པོ་རེད། འདེམས་ཐོན་ལབ་གི་འདུག་ ང་སྲིད་སྐྱོང་གི་རྒྱབ་སྐྱོར་བྱས་ནས་སྲིད་སྐྱོང་ཆོལ་ཁ་རང་ཕྱོགས་ཟིག་རེད་ཟེར་ངས་རྩ་བ་ཉིད་ནས་བཤད་གི་མེད་ད། ང་བོད་མི་རིགས་ཀྱི་བོད་མི་མང་ས་ཡ་དྲུག་གི་བོད་རྒྱལ་ཁབ་ཆེན་མོ་གི་བསྐོ་བཞག་བྱས་བཞག་གི་བོད་མི་70%འོས་ཤོག་བླངས་ཟིན་གྱི་དཔོན་པོ་དེ་ལ་མཐོང་ཆུང་བྱས་ཏེ་ང་དེ་ལ་ཕོག་གི་འདུག་ང་དང་ང་ལྟ་བུ་གི་ག་ཚིག་ལ་ཕོག་གི་ཡོད་རེད་ཁྱེད་ཚོ། གནས་ལུགས་རྒྱུ་མཚན་ལྡན་པའི་སྲིད་སྐྱོང་གི་སྤྱི་དོན་ལས་སྟངས་འགྲིག་གི་མེད་ན་དངོས་གནས་འགྲིག་འདུག་ལགས་སོ་ཟེར་རེད། ཁྱོད་ཚོ་སྤྱི་འཐུས་ཐོབ་ཐང་ཡོད་རེད་བཤད་ཡ་རེད། དངོས་ཡོད་ཀྱི་གནས་ཚུལ་དེ་ཕར་རྒྱབ་ལོགས་ལ་བཞག་ན་ཧམ་པ་བྱེད་གི་འདུག་ད་ལྟ་སྤྱི་ཚོགས་དྲ་ལམ་ནང་ལ་གཏམ་ཉམས་ཁ་ཤས་ཤིག་ནིའུ་ཡོག་དང་ཨ་རི་གི་ནིའུ་ཡོག་ལ་འདུག་ནི་གྲྭ་ལོག་གཏམ་ཉམས་ཁ་ཤས་ཤིག་གི་ཨ་ནི་འདེམས་ཐོན་ཚོས་དེ་ཚོ་ད་ལྟ་མངོན་པ་ལྷ་གསོལ་གི་ཚོགས་མི་དེ་ཚོ་གི་འདེམས་ཐོན་ཅིག་གི་ལ་བཤད་གི་འདུག་འོ་དེའི་གི་རྒྱབ་སྐྱོར་གི་འཐུས་ཚབ་བཤད་གི་འདུག་ཁྱོད། འདི་ཡིན་ན་ས་སྐྱ་ཁྲི་ཆེན་རིན་པོ་ཆེ་གི་གཙོ་བྱས་པའི་ས་སྐྱ་བསྟན་བདག་བླ་ཆེན་རྣམ་པ་གི་ཧ་གོ་དགོས་གི་རེད་ད། དོན་རྟོགས་དགོས་གི་རེད་ད། ཁྱོད་ཚོ་གི་བཏང་བཞག་རྒྱུ་གི་འཐུས་མི་དེ་གི་བོད་རྒྱ་ཆེའི་མང་ཚོགས་གི་འདེམས་བཞག་རྒྱུ་གི་སྐུ་ཚབ་དེ་ལ་ཁས་ལེན་མི་འདུག་ད་འདོད་ད་ལོ་གཉིས་དང་ལྷག་ཙམ་འགྲོ། སོ་སོ་རྐུབ་བཀྱག་སྒང་དེ་དེ་ལོ་གཉིས་དང་ལྷག་ཙམ་འགྲོ་གི། འདི་ལ་ད་འདོད་ཁས་ལེན་མ་ཐུབ་འདེམས་ཐོན་འདྲ་ཅིག་ལབ་ཁ་ཅིག་འདུག་སུ་ལ་ཀྱག་ཀྱག་ཅིག་རེད། སུ་ལ་མཐོང་ཆུང་ཅིག་རེད། སྐད་ཆ་ཚར་ཡ་མེད་ཀྱི་རྫོགས་ཡ་མེད་ཀྱི་བཤད་གི་འདུག་ཁྱེད་ཚོ། སོ་སོ་གཅིག་ཞེན་ཁོག་རང་བཙན་གྱི་ལྟ་བ་ཟེར་ན་སོ་སོ་བོད་རྒྱལ་ཁབ་ཀྱི་རྒྱལ་དར་འཁུར་མི་ཐུབ་ནི་ཡོད་ལར་རྒན་གཅིག་ག་ཁྱོད་ད་དུང་བོད་མིའི་བདམས་བཞག་གི་འགོ་ཁྲིད་ད་ཁྱོད་དེ་འདྲའི་གི་བཤད་གི་ཁྱོད་ཐོབ་ཐང་ག་འདྲ་སུ་ཡོད་རེད། ཁྱོད་དེ་འདྲའི་གི་འདེམས་ཐོན་བརྩི་གི་མེད་ན་ཁྱོད་འདེམས་ཐོན་རེད། ཁྱོད་ཆོས་བརྒྱུད་ཀྱི་སྐུ་ཚབ་མ་རེད། ཁྱེད་གཉིས། ཁྱོད་སྤྱི་འཐུས་ཆགས་ཡོད་ན་ཁོ་སྲིད་སྐྱོང་ཆགས་ཡོད་རེད། འདེམས་ཐོན་མ་རེད། ཁོ་འདེམས་ཐོན་ཡིན་ན་ཁྱོད་འདེམས་ཐོན་གྱི་སྤྱི་འཐུས། ཁྱོད་སྤྱི་འཐུས་མ་རེད། རྒྱུ་མཚན་གཅིག་པ་རེད་ཁྱེད་གཉིས། ཧང་སང་ང་ཚ་ལས་རྒན་བཤད། ངས་དེའི་ད་ལྟ་མགོ་ནས་མགོ་བཤད་ཀྱི། ངས་ཧོ་ངན་ཚིག་ག་ཡོང་བར་ད། འདིའི་ཐོག་འདི་མིན་ད། ངས་དངོས་གནས་དྲང་ནས་ང་དེ་འདྲའི་ཅིག་ཕོག་མ་མྱོང་། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ནས་དགའ་ལྡན་ཕོ་བྲང་གི་རིང་མ་ར་བཙུགས་བཞག་རྒྱུ་གི་ལོ་སྟོང་ཕྲག་མང་པོ་བོ་བོད་རྒྱལ་ཁབ་ཆེན་མོ་དབུ་བརྙེས་ནས་ད་ལྟ་གི་བར་དུ་ཡ་མ་ཉམས་གྲ་མ་ཉམས་གྲི་མ་ཉམས་ནི་སྒྲིག་འཛུགས་འདི་གི་ནང་ལོགས་ལ། ད་རྒྱལ་བ་རིན་པོ་ཆེ་མང་ཚོགས་གསོལ་རས་གནང་མི་མང་ཚོགས་ཀྱི་བདམས་པའི་དབུ་ཁྲིད་འདི་ལ་གྲོས་ཚོགས་ར་བ་སྡིངས་ཆ་འདིའི་ཐོག་ནས་བཟུང་ནས་ད་དུང་མི་མང་གི་སྐུ་ཚབ་ཡིན་ཟེར་ནི་འདི་གི་སྲིད་སྐྱོང་གི་མིང་ལ་ད་དུང་ཡིན་ན་ད་འདེམས་ཐོན་ཟེར་ཡོང་དེ་བོད་མི་རིགས་ལ་མཐོང་ཆུང་རེད། བོད་རྒྱ་ཆེའི་མི་མང་མཐོང་ཆུང་རེད། མི་སུ་གཅིག་ལ་མཐོང་ཆུང་མ་རེད། སྲིད་སྐྱོང་སྒེར་བ་ལ་མཐོང་ཆུང་མ་རེད། བོད་རྒྱ་ཆེའི་མང་ཚོགས་ལ་མཐོང་ཆུང་རེད་ད་ཁྱོད། ངོ་མ་དྲང་ནས་བཤད་ཡོད་ད། ཚད་ལས་བརྒལ་གི་འདུག་ད་ལྟ། ད་ལྟ་བུ་ད་ས་སྐྱའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཁྱེད་ཚོ་རྣམ་པ་གི་མ་རིག་ཁ་མ་གོ་ཁ་ད་འགྲོ་ཁ་ཙི་མེད་ད་ནི་ཁྱེད་ཚོ་ལས་དག་གི་མ་རེད། ལས་རྒྱུ་འབྲས་ཡོད་མ་རེད། གོ་སོང་ཨ། ང་ཚོའི་སྒྲིག་འཛུགས་འདི་གྲ་བླ་མ་ཡག་པོ་ཟིག་འབྱོར་དགོས་གི་ན་བསྟན་བདག་བླ་ཆེན་གི་ཁ་རྒྱག་ཡག་གི་དུས་ཚོད་ད་སླེབས་འདུག་ཁ་མི་སྤྲོ་ག་འཇུག་ནི་གྲ་མི་ཤེས་ག་འཇུག་ནི་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་པ་དེ་གསལ་པོ་གསལ་གྱི་གྲོས་ཚོགས་ཀྱི་ནང་ལ་ར་སྤྲོད་ཐུབ་གི་འདུག་འདི། ད་འདི་རེད། འདི་གྲོས་ཚོགས་ར་བ་ན་སྐད་ཆ་བཤད་དགོས་རེད་ད། འདི་ས་སྐྱ་གི་བླ་ཆེན་རྣམ་པས་གཟིགས་དགོས་རེད་ད། ཧ་གོ་དགོས་རེད་ད། གཉིས་ནས་ད་ལྟའི་གི་གནད་དོན་དེ་འདི་རེད། ངས་ཞུ་གི་ཡོད། དེ་ངས་གནས་ཚུལ་གི་ཞུ་བ་མ་རོ་གོང་དུ་བཏང་མ་མྱོང་། དམངས་ལ་ག་བ་འགྲོ་ན་སྲིད་གཞུང་ལ་རྒྱབ་སྐྱོར་བྱེད་དགོས་ཡ། དམངས་ལ་རྒྱབ་སྐྱོར་བྱེད་དགོས་ཡ། མཐུན་ལམ་བྱེད་དགོས་ཡ་ཞུ་དགོས་ཡ་མ་གཏོགས་ད་ལྟ་ནང་བཞིན་གི་འདི་འདྲ་འདྲ་ཆགས་ཆགས་གྲོང་སྡེ་སྲིད་སྐྱོང་ཟེར་འདྲ་འདུག་དམངས་ལ་དེ་ལ་བཀའ་སློབ་ཟེར་ཡ་དེ་སྤྱི་ཚོགས་ནག་ཚོ་འདྲ་ཉོ་སྤྱི་ཚོགས་བཀའ་སློབ་གནང་འདུག་དྲང་པོ་བཤད་ན། དུས་ཚོད་རྫོགས་སོང་། ཨ་རི། ཁ་ན་ཁ་ན་ཅི་ག་ག་ནས་ག་ནས་ཆགས་སོང་། དུས་ཚོད་རྫོགས་སོང་། བེ་ཏོ་ལ་ག་ནས་ཆགས་སོང་། དུས་ཚོད་རྫོགས་སོང་། ཀོ་ལི་ག་ལོ་ལྔ་གཅིག་འགོར་བཀའ་སློབ་ག་ནས་གསུངས་འདུག་དེ་ཚོ་སྲིད་སྐྱོང་གྲོང་སྡེ་རེད། དྲང་པོ་བཤད་ན། དུས་ཚོད་རྫོགས་ན་སོང་། དེ་ནི་ང་ལ་འདི་ན་ལ་ཅིག་ཚིག་ཁ་ཤས་ནས་རེད། དེ་གྲོང་སྡེ་བྱེད་གར་ཅི་བཤད་ཟེར། ངས་དེ་ཚོ་རང་འདི་ནང་མ་གཏོགས་ཤོ་ལོ་ག་ནས་བཤད་མ་མྱོང་ད། ཞུ་རོགས་གནང་། ཞུ་རོགས་གནང་། དུས་ཚོད་རྫོགས་སོང་། ཨ་དེ་ཚོ་ཆོག་དངོས་གནས་དེ་སྲིད་གཞུང་དྲང་པོ་བྱེད་གི་མི་འདུག་དུས་ཚོད་རྫོགས་སོང་ལེ། ད་ཡིན་ནའི་ཞུ་རོགས་གནང་། ཞུ་རོགས་ཞུ་གི་ཡོད། ལགས་དུས་ཚོད་རྫོགས་སོང་། ཞུ་རོགས་གནང་། ངས་ད་ལྟ་འདི་བརྙན་སྟོན་ཡ་དེ་ངས་ཁོ་གི་སྲིད་སྐྱོང་ལ་ཁོ་གི་ད་ལྟ་སྐད་ཆ་བཤད་རྒྱུ་དེ་ངས་བསྟན་གི་མེད་ད། ཨ་ནི་ཚུར་སྐྱོ་ས་སྐྱ་ཚང་གི་སྐུ་ཚབ་བཏང་བཞག་རྒྱུ་གི་ལུས་ལ་སངས་རྒྱས་ཀྱི་ན་བཟའ་གོན་བཞག་རྒྱུ་ཁོ་རབ་བྱུང་ཡིན་ཟེར། སྐྱབས་འགྲོའི་བསླབ་བྱ་བརྩི་དགོས་ཟེར་རྒྱུ་གི་དེ་གི་བཀའ་མོལ་གནང་སྟངས་རེད། ད་རྣམ་པ་ཚང་མ་གཟིགས་ད། ད་ས་སྐྱ་གི་ཆོས་བརྒྱུད་ཁག་ཡོད་ནི་བླ་ཆེན་བསྟན་བདག་བླ་ཆེན་རྣམ་པ་གི་མ་གོ་རྒྱུ་ནི་ཡིན་གྱི་མ་རེད། ད་ལྷག་པར་དུ་ས་སྐྱ་གི་ད་ ཏན་ཏག་བླ་ཆེན་ས་སྐྱ་ཁྲི་ཆེན་མ་གོང་མ་མ་ཡིན་པ་གི་ཨོ་ཁོ་ད་ཁོང་གི་འདི་དོ་ཁོ་ཁྲི་འཛིན་ཅན་པོ་ད་འདི་གི་ས་སྐྱ་གི་ཁྲི་འཛིན་ཅན་པོ་ལོ་ཆུང་ཆུང་རེད་ད། གོ་གི་རེད་མཐོང་གི་རེད། ད་འདི་གི་ཁྱེད་ཚོ་འཐུས་ཚབ་འདི་རིགས་ཅིག་རེད་ད། གྲོས་ཚོགས་གི་ཚོགས་གཙོ་གི་ད་འདྲའི་སྟངས་འཛིན་བྱེད་པ་དེ་ད་ལྟ་དེ་ཁོའི་ནང་རེད། ཁོ་ཨ་ཕའི་ནང་རེད་ཨ་མའི་ནང་རེད། འདི་བོད་རྒྱ་ཆེ་མང་ཚོགས་ཀྱི་བདེ་སྡུག་སློང་ས་རེད་མ་གཏོགས་ཀྱི་ཁྱེད་ཚོ་རྣམ་འགྱུར་སྟོན་ནས་བོད་མི་རིགས་ལ་ཞབས་འདྲེན་བྱེད་ས་གི་སྡིངས་ཆ་མ་རེད་ད། འདི་ཁོ་ཨ་མའི་ནང་མ་རེད་ཁོ་ཨ་ཕའི་ནང་མ་རེད་ད། རྒྱུ་མཚན་འདི་ལ་བཞག་ནས་བོད་རྒྱ་ཆེ་མང་ཚོགས་ཀྱི་ཁྱེད་ཚོ་ས་གནས་སོང་སྟེ་ད་ལྟ་སྤྱི་འཐུས་ལ་ངོ་རྒོལ་བྱེད་ཀྱི་འདུག་ཁྱེད་ཚོ་དྲང་མོ་དང་ངོ་རྒོལ་བྱེད་ད་ཅི་ཁྱེད་ཚོ་ལ་ད་ལྟ་བཙན་བྱོལ་ནང་མི་དགོས་ད་བོད་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་ནང་ལ་ཁྱེད་ཚོ་ངོ་རྒོལ་བྱེད་ནི་གང་ད་ཡོད་རེད་ད། ང་ཁ་རྩང་འདི་ནང་ལོགས་ལ་སྒྲ་ཁོར་སྟོན་ཡས་ཡོད་ད། ཡིན་ན་ངས་བོད་ནང་གི་བསྡད་ནི་གི་མི་དེ་ཚོ་ལ་བདེ་འཇགས་ལ་བསམ་བློ་བཏང་ངས་སྒྲ་དང་བརྙན་བསྟན་གི་མེད་ར། ང་ཚོ་ཕ་ར་ཚིག་གཅིག་བཤད་རྒྱུ་མ་བྱུང་། ཡིན་ན་ང་ཚོ་གི་དེ་དྲ་རྒྱ་གི་འདི་བརྒྱུད་ནས་ང་ཚོ་ད་སྔ་བཏང་བཞག་རྒྱུ་གི་དེ་ཚོ་ལ་ཁོང་ཚོ་འོག་ནས་མ་ར་བཤད་རུང་དེ་ཁོང་ཚོ་ག་རེ་སྐད་ཆ་བཤད་གི་འདུག་ཁོང་ཚོ་བློ་ག་ཚོད་ཕམ་གི་འདུག་ད་ལྟ་ཁོང་ཚོ་ཅིག་ཞུ་གུ་བཅར་རྒྱུ་ཅིག་ཡིན་ཟེར་གི་འདུག་འདི་ཚོ་ང་ཚོ་གི་མང་ཚོགས་གི་ད་ལྟ་གི་འོས་བསྡུ་བསྐྱར་བཅོས་དེ་གཅིག་སོང་བྱས་ནས་ང་ཚོ་མང་ཚོགས་གི་འོས་བསྡུ་འདྲ་མཉམ་དུ་མང་ན་ང་ཚོ་གྲོས་ཚོགས་ལ་ད་ཁ་དྲོ་ནི་ཟེར་བཀྲ་ཆེ་ནི་ཟེར་དེ་ནམ་ཡང་ཡོང་ས་མ་རེད། ཁོང་ཚོ་སྤྱིར་བཏང་དེ་གཅིག་དེ་ད་བླ་རྒན་དེ་ཚོ། གྲོས་ཚོགས་ར་བའི་ནང་ལ་རྐུན་མ་འདྲ་བོ་དང་སོ་པ་འདྲ་བོ་དང་འཇིགས་སྐུལ་བ་རེད་ཟེར། ད་ཁ་རྩང་ང་ཚོ་གི་གངས་སྐྱིད་སྐྱིད་གཤོངས་གི་གཞུང་ཞབས་ཀྱི་ལས་བྱེད་ཚང་མ་འཇིགས་སྐུལ་རེད་ཟེར་ནོ་ཆོས་ཀྱི་སྐུ་ཁྱིམ་དེ་རེད་བ། གྲོས་ཚོགས་ར་བའི་ནང་དུ་ད་ཐེངས་ཀྱི་ཚོགས་འདུ་འདིའི་མགོ་མཇུག་བར་གསུམ་དུ་གཅིག་ལྟ་ད། དེའི་ནང་ལོགས་ལ་མི་སྐྱ་ཕོ་མོ་ཚང་མ་བཀའ་མོལ་གནང་སྟངས་དང་ད་ལྟ་གི་ལུས་ལ་སངས་རྒྱས་ཀྱི་ན་བཟའ་གོན་ནས་ང་རབ་བྱུང་པ་ཡིན་ང་ལ་སྡོམ་པ་ཡོད་ཟེར་ནི་དེ་ཚོ་ངས་གཅིག་སྒོམ་ཡིན་ཟེར་ནི་དེ་ཚོ་གི་བཀའ་མོལ་གནང་སྟངས་དང་ལུས་ཀྱི་རྣམ་འགྱུར་སྟོན་སྟངས་ལྟ་ད། སུ་རབ་བྱུང་པ་རེད། སུ་ལ་སྡོམ་པ་བྱུང་ཡིན་འདུག་ང་ཚོ་རྒྱ་ཆེའི་མང་ཚོགས་ཀྱི་མིག་ག་ལྟ་ཡ་ཡོད་རེད། ང་ཚོ་ལྐུགས་པ་མ་རེད། ང་ཚོ་མིག་ཞར་ར་མ་རེད། ཨམ་ཅོག་འོན་པ་མ་རེད། ང་ཚོ་མཐོང་གི་འདུག་ང་ཚོ་ཉི་མ་རེ་རེ་བཞིན་དུ་ཁྱེད་ཚོ་ཚོགས་འདུ་དེ་ལྟ་ཡ། སོ་སོ་དུས་ཚོད་ཡོད་དུས་ནང་ནས་ལྟ། ནང་ནས་མེད་དུས་ཕྱི་ལོགས་འགྲོ་དུས་ཨམ་ཅོག་ནང་ཉན་ནས་འགྲོ་གི་ཡོད། གོ་སོང་། དེ་ཡིན་དུས་ང་ཚོ་གི་ད་ཐེངས་གི་འདིའི་སྒྲིག་གཞི་བསྐྱར་བཅོས་ཀྱི་ནང་ལ་འོས་བསྡུ་གི་སྒྲིག་གཞི་དེ་འགྱུར་བཅོས་ཅིག་མ་བཏང་ན་དེའི་ནམ་ཡང་ཡོང་ཐབས་རྩ་བ་མི་འདུག་ཨ་ནི་བོད་རྒྱ་ཆེ་མང་ཚོགས་ཀྱི་ད་ང་འདྲ་འདྲ་མི་ཆུང་ཆུང་ཟིག་རེད། སོ་སོ་གི་འདོད་པ་ཟིག་ང་འདྲ་བོ་ཡིན་ན་འོས་བསྡུ་སྒྲིག་གཞི་དེ་བསྐྱར་བཅོས་བྱས་ནས་དེ་ཆོས་བརྒྱུད་ཀྱི་ཆེད་དུ་འོས་བསྡུ་ཟེར་དེ་འདྲ་མཉམ་ཟིག་མེད་ན་རྩ་བ་ཉིད་ནས་ཡོང་ཡ་རྩ་བ་ཉིད་ནས་མི་འདུག་དེ་མང་གཙོ་གི་ལམ་ལུགས་ལ་དྲང་གི་མི་འདུག་ད་ལྟ་གྲོས་ཚོགས་ར་བའི་ནང་ལ་དྲང་གི་མི་འདུག་དངོས་གནས་དྲང་ནས་དྲང་གི་མི་འདུག་སྔན་ཆད་ངས་2006་7ནས་ངས་དྲུག་བདུན་ཟིག་ནས་ངས་འགོ་བཙུགས་ནས་གྲོས་ཚོགས་ར་བ་དེ་ལྟ་ཡ་འགོ་བཙུགས་ཡིན་ར། དེའི་ཡན་ཆོད་ཀྱི་ད་ལྟ་2016གི་ཚུན་ཆད་ཟིག་ནས་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་སྨྱོན་པ་འདྲ་བོ་ཆགས་སོང་། སྤྱིར་བཏང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ཡ་དེ་གི་ཆོས་ཀྱི་ཕྱོགས་ཀྱི་སངས་རྒྱས་ཀྱི་བསྟན་པ་དང་བོད་སྤྱི་བ་ལ་བརྟེན་ནས་ཅིག་ང་ཚོ་གི་མང་ཚོགས་ཀྱི་བར་ཆོལ་ཁ་གསུམ་གྱི་བར་ཟམ་པ་ལྟ་བུ་ཆགས་དགོས། ག་རེ་ལབ་ན། ཁོ་རང་ཚོ་མ་བཟོད་ཐང་ལ་ཁྱིམ་ནས་ཁྱིམ་དུ་མེད། ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་བ་ཟེར་ནས་ཁོ་བསྡད་ས་བརྟེན་ས་དང་ནང་དང་ང་དང་ཁྱོད་མེད་པ་གི་ཅིག་རབ་བྱུང་བ་ཅིག་ཡིན་གི་ལྟ་བ་དེ་ཁུར་ན་ཨ་ནི་ཁོ་ལ་ཅིག་ཕྱོགས་ཞེན་དང་ཞེན་ཁོག་མེད་ཀྱི་ཅིག་ཕྱི་ཉོན་དྲང་བདེན་ཟིག་ཁོ་གི་བྱེད་ཐུབ་གི་རེད་ཟེར་བཞིན་ཡོད་དེ་ཚང་མ་གི་རེ་བ་རྒྱག་གོ་ར། སྤྱིར་བཏང་ཡིན་ན་ཡིན་ནི་རེད། ང་ཚོ་ཕ་ཡུལ་འདྲ་ཟིག་གི་ཆ་བཞག་ན་ངས་ཁ་སང་སྔ་ཕྱི་དུ་ཅིག་བཤད་ཡིན། ད་ལྟ་ང་ཚོ་ཕ་ཡུལ་གི་ཡ་ར་ང་ཚོ་ལ་མ་རེད། ཡ་ར་འཛམ་ཐང་ངོ་ཕྱོགས་གི་ས་ཆ་ཁ་ཤས་ལ་མཚོན་ན། ཁོང་ཚོ་གི་ནང་གི་མྱི་བསད་གི་གྱོད་ཁ་ཐུག་ཙམ་ན་མྱི་ཤ་གི་ཁ་མཆུ་ཐུག་པ་ཡིན་ན་ད་དགོན་པ་གྲྭ་ཚང་བར་བ་དེ་དགོན་པ་གྲྭ་ཚང་གི་བཤད་གི་དེ་རྒྱ་ནག་པོ་ཁྲིམས་མ་གཏུག་གོ་མ་རེད། གོ་སོང་ཨ། རྒྱུ་མཚན་ག་རེ་ཟེར་ན་དགོན་པ་གྲྭ་ཚང་ཟེར་ཡ་དེ་དྲང་མོ་ཡིན་པ། ང་ཚོ་གི་ཆོས་དང་ལས་རྒྱུ་འབྲས་ཚང་མ་བརྩི་ནི་གཅིག་ཡིན་ཏེ་དབྱེ་བ་གཡས་ཕྱོགས་གཡོན་ཕྱོགས་མེད་དེ་མྱི་ཤ་ཟིག་བཤད་ན་དྲང་མོ་བཤད་གི་རེད་ཟེར། ས་དོན་གཅིག་གི་སྔོན་མ་ད་རྣམ་པ་ཚང་མ་ཧ་གོ་གི་ཡོད། སྤྲེའུ་ཁམས་པ་དེ་ཚོ་ཧ་གོ་གོ་གི་རེད། བྲག་མགོ་རྫོང་གི་གཙང་རོང་དང་གཙང་ཁོག་གཙང་སྨད་དང་གཙང་རོང་བ་ཟེར་རེད། གཅིག་འཛམ་ཐང་རྫོང་གི་གཙང་རོང་བ་དེ་འཛམ་ཐང་རྫོང་གི་མངའ་འོག་རེད། རྔ་བ་རང་སྐྱོང་ཁུལ་གི་མངའ་ཁོངས་རེད། གཙང་སྨད་པ་དེ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་མངའ་ཁོངས་རེད། ཨ་ནི་བྲག་མགོ་རྫོང་གི་མངའ་ཁོངས་རེད། གཙང་རོང་ཤང་རེད། གཙང་སྨད་ཤང་འདི་ར་ཧོབ་ཤང་ཡིན་ན་གཅིག་རེད། དེ་གཉིས་ཀྱི་བར་ལོ་ག་ཚོད་ལ་ས་ཐོན་གྱི་བོད་པ་ནང་ཁུལ་དམག་རེས་བརྒྱབ་སོང་། གཙང་རོང་འདྲ་བོ་ཡིན་ན་ང་ཚོ་གི་ངོ་ཕྱོགས་རེད། ང་དེའི་ནང་ལ་ཉེ་རང་ཁེ་ཁུ་ཅིག་མེད། ཡིན་ན་ང་ཚོ་རྒྱལ་རོང་གཅིག་པ་རེད། ཁྲོ་སྐྱབས་རྒྱལ་རོ་སྡེ་བ་རེད་སྔོན་མ། ཡིན་ན་ང་ཚོ་ཉེ་ས་སྤུན་ཀྱག་དེ་ག་རེ་རེད་ན་གཙང་སྨད་ཀྱི་ནང་ལ་ཡོད་རེད། ཨ་ཡ་བྲག་མགོ་རྫོང་གི་ང་ཚོ་གཙང་སྨད་ནང་ཡོད་དེ་ང་ཚོ་ ཨ་ཡེ་གི་ཧར་རྒན་གི་ཤ་ཉེ་ཅིག་དེ་ན་ཡོད་དེ། ཁོ་ཚོ་ལོ་ག་ཚོད་ལ་གཙང་རོང་དང་གཙང་སྨད་གཉིས་ཀྱི་མྱི་བསད་རེས་བྱས་སོང་། ས་དོན་གི་ག་ཚོད་རྒྱག་གི་བརྒྱབ་སོང་། དཀར་མཛེས་ཀྲོའུ་གི་དཀར་མཛེས་ཀྲོའུ་དང་ཨ་པ་ཀྲོའུ་གི་རྔ་བ་ཁུལ་དང་དཀར་མཛེས་ཁུལ་གི་བུ་དེ་ཁ་མཆུ་རྒྱག་མ་ཐུབ་པ། དམག་མི་བཏང་དམག་མི་གི་མ་བཤད་དེ་ལ་སི་མཐའ་མ་རྔ་མ་དེ་སུས་ཁ་མཆུ་བཏང་རེད། དེ་ན་ང་ཚོ་ཨ་མྱེས་རྗེས་ནས་མ་རེད་ལས་དེ་ཁོ་གི་ལབ་གི་རེད། རྒྱ་གུང་ཁྲན་ཏང་ཐོན་ན་ད་དེ་འདྲའི་དཀའ་ངལ་ཅིག་དེའི་ལོ་གསུམ་དེའི་ནང་ལ་མྱོང་མ་མྱོང་ཟེར། ས་མཚམས་ཀྱི་དོན་དང་ས་དོན་ལ་གཙང་རོང་གཙང་སྨད་གཉིས་ཀ་ཐུག་ན། སྐྱེས་པ་ཚང་མ་ཉིན་མཚན་ནས་རི་སྒང་མདའ་བོའི་མཚོན་ཆ་བཟུང་ནས་འདུག་འདུག་གི་དུས་ཚོད་སླེབས་སོང་། ཕར་གཙང་སྨད་པ་ལ་མི་ག་ཚོད་བསད་རེད། གཙང་རོང་བ་ལ་ག་ཚོད་བསད་རེད། དེ་ཚོ་ཚང་མ་ནང་གསལ་རེད། ཡིན་ནམ་མཐའ་མ་སྔ་མ་མྱི་དོན་ངག་དེ་གི་མྱི་ཤ་དེ་སུས་བཤད་རེད། དགོན་པ་གཉིས་ཀས་བཤད་ན་གཙང་རོང་གི་ནང་གི་མཁན་པོ་ཡིག་རྟགས་ཡིན་ད། དེ་ནས་གཙང་སྨད་ཀྱི་བླ་མ་སུ་ཡིན་མི་གོ། འོ་ཁོང་བླ་མ་གཉིས་ཀས་སྨེ་བ་ར་བ་དེ་བཤད། གོ་སོང་ཨ། དེ་སྔོན་ན་སྡོང་པོ་དགོན་པ་སྡེ་བ་གཉིས་ཀའི་བླ་མ་དང་དགོན་པ་གྲྭ་ཚང་ཁས་མི་ལེན་གོ་མ་རེད། ད་ཡིན་ན་རྒྱ་ནག་དམར་པོ་གཞུང་གི་ཁས་ལེན་གོ་མ་རེད། བཤད་ཆོག་གི་ཡོད་མ་རེད། དགོན་པ་གྲྭ་ཚང་ལ་ཁ་མཆུ་བྱེད་གི་ཐོབ་ཐང་མ་རེད། མཐའ་མ་སྔ་མ་རྔ་བ་ཁུལ་དང་དཀར་མཛེས་ཁུལ་གཉིས་ཀ་ཨུ་ཐུག་ནས་ཨ་ནི་དགོན་པ་དེ་གཉིས་ཀས་བཤད་ནས་ཉི་མ་དེ་ནས་བཟུང་ནས་ཁོང་གཉིས་ཀའི་ཁ་མཆུ་དེ་མྱི་ཤ་དོམ་ནག་དེ་ཡོད་ནས་དེ་ཁ་མཆུ་དེ་ཨ་ནི་ནམ་མཁའ་ཡ་དག་དང་ས་གཞི་འདི་དག་ཟེར་ཡ་ཅིག་འདུག་འོ་དེ་ཆགས་རེད། ད་ལོ་ག་ཚོད་འགྲོ་ཡོད་རེད། རྣམ་པ་ཚང་མ་ཧ་གོ་གི་རེད། དེ་འདྲའི་ཆགས་ད་རེད། དཔེར་ཆ་བཞག་ན་དགེ་འདུན་པ་ཟེར་རེད་ད་དགོན་པ་གྲྭ་ཚང་ཟེར་རེད་དེ། འདི་འདྲའི་གི་དཔེར་ཆ་ད་མི་མང་གི་ཡིད་ཆེས་བློ་གཏད་བྱེད་ས་གི་མི་མང་གི་རེ་བ་རྒྱབ་ས་ཅིག་རེད་མ་གཏོགས། ད་ལྟ་གྲོས་ཚོགས་ར་བ་ནང་གི་ད་གླང་གོག་དམར་པོ། གླང་གོག་དམར་པོ་རང་རེད་ད། ད་ལྟ་དེ་ཚོ་དངོས་གནས་དྲང་ནས་རྩ་སྨྱོན་ནས་ཡིན་གྱི་མ་རེད། ཁྱེད་ཚོ། ཁྱེད་ཚོ་ཁོག་ལ་འདི་ནི་བཞུགས་དགོས་ཀྱི་མ་རེད་ར། ཁྱེད་ཚོ་སྐད་ཆ་བཤད་སྟངས་དེ་སངས་རྒྱས་ཀྱི་རྗེས་འཇུག་པ་ཚོ་འདྲ་བོ་ཁོ་རེ་མི་འདུག་ཁོང་ཚོ་ཅིག་གང་ཟེར་བ་ཉམས་ལེན་ནི་ཉམས་ལེན་པ་ཡིན་ན་ཐུགས་རྒྱུད་ཞི་ཞིང་དུལ་བ་སྒོམ་རྟོགས་ཉོན་མོངས་ཆུང་བ་ཟེར་ཡ་ཅིག་དགོས་རེད་མོད། ཁྱེད་ཚོ་ཡིན་ན། འདི་གཡག་རྭ་རྒྱ་གི་ནང་བླུགས་ཟེར་ཅིག་ཡོད། ང་ཚོ་ཕ་ཡིན་ན། གཡག་གི་རྭ་ཅོ་དེ་ཚོ་སྣོད་ཁ་གི་ནང་བླུགས་ན་ཁོ་བཟོ་ལྟ་སྟོན་ཡ་ཡོད་མ་རེད། ར་ཀོ་སྐམ་པོ་ཁོ་མ་ར་བླུགས་ན་བཟོ་ལྟ་ཁོ་རང་ག་རེ་ཡིན་ན་བསྡད་ཡ་ཡིན་མ་གཏོགས་ཁོ་ལ་འགྱུར་བ་འདི་བཏང་ཡ་ཡོད་མ། དེ་དེ་གཅིག་པ་རེད་ད། དེ་འདྲའི་ཅིག་གི་ཁྱོད་ཚོ་ཆོས་ལུགས་བཤད་ལུགས་བཤད་སྟངས་བལྟས་ན་ཨ་ནི་ང་ཚོ་གི་སྤྱི་ཚོགས་ལ་ག་ཚོད་ཕན་ཐོགས་ས་རེད། སངས་རྒྱས་ཀྱི་བསྟན་པ་ལ་ག་ཚོད་ཀྱི་མི་གི་མཐོང་ལས་ས་རེད། བོད་མི་རིགས་ཀྱི་མཐུན་སྒྲིལ་ལ་ག་ཚོད་ཡོང་ས་རེད། གྲོས་ཚོགས་ར་བ་ད་ཐེངས་འདིའི་ནང་ལ་བསམ་བློ་བཏང་དང་། ཁྱོད་རང་ཚོ་སྤྱི་འཐུས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཁྱེད་ཚོ་རང་ཉིད་ཀྱི་སྒང་བ་ན་ག་ཚོད་ཁྱེད་ཚོ་ལ་ནག་གཟུགས་རྒྱག་གི་འདུག་ཁྱེད་ཚོ་མྱི་ལ་ག་ཚོད་ཀྱི་ཁ་རྒྱག་པ་བཤད་གི་འདུག་ར། ཁྱེད་ཚོ་དངོས་གནས་དྲང་གནས་དངོས་གནས་བཤད་ན་ཁྱེད་ཚོ་གི་སངས་རྒྱས་ཀྱི་ན་བཟའ་ལུས་ལ་གོན་ནས་འགྲོ་དུས་ཡིན་ན། ཁྱེད་ཚོ་སངས་རྒྱས་ཀྱི་བསྟན་པ་ག་བ་ན་འཐུས་ཤོར་འགྲོ་གི་འདུག་སངས་རྒྱས་ཀྱི་བསྟན་པ་ག་བ་ལ་གནས་དགོས་གི་སངས་རྒྱས་ཀྱི་བསྟན་པ་དེ་ག་བ་ན་ཉམ་ཆུང་བ་འདུག་དེ་ཡར་སྐྱོང་ནི་རེད་བ། ཁྱེད་ཚོ་དེ་གཅིག་མི་འདུག་བ། རང་ཕྱོགས་ལ་དེ་ཁ་རྩང་རྙིང་མ་གི་སྤྱི་འཐུས་དེ་ཨ་རི་གི་ཅིག་ཚོགས་འདུ་ཅིག་ཚོགས་ན་རྙིང་མ་གི་ཅིག་ཆོས་ཚོགས་བྱེ་བྲག་པ་ཅིག་གི་ཅིག་དེ་ལ་སྐད་བཏང་མི་འདུག་ཟེར། ཁྱོད་ག་འདྲ་གི་ཁ་རྒྱག་པ་བཤད་སོང་ཁྱོད། རང་ཐོག་ལག་ན་ཁྱེད་ཚོ་ག་འདྲ་ཚོར་བ་ནང་པོ་འདུག་མྱི་ལ་ཁ་བཏང་དགོས་ན་ཁྱེད་ཚོ་ག་འདྲ་ཁ་རྒྱག་པ་བཤད་གི་འདུག་དེའི་འགྲོ་རིམ་བརྒྱུད་རིམ་ཚང་མ་ད་དུང་སྤུས་དག་ནི་ཟིག་ཡོད་མ་རེད། ད་ཤེས་གི་མི་འདུག་མ་ཤེས་དུས་ད་དུང་གྲོས་ཚོགས་ར་བ་ན་སྲིད་སྐྱོང་གི་འགྲིག་མ་སོང་ཟེར་ཡོང་ནས་སྲིད་སྐྱོང་གི་གསལ་བཤད་བྱས་དུས་ཁ་ར་སྒོག་ཙམ་མ་འདུག་གི་ཐུག་གི་འདུག་ཁྱེད་ཚོ། ད་འདི་གི་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གི་ལས་སྟངས་བྱེད་སྟངས་དེ་མ་འོངས་པ་མུ་མཐུད་ནས་འདི་འདྲ་བརྗོད་ན། ང་ཚོ་གི་ཁ་ནས་མཐུན་སྒྲིལ་གཅིག་སྒྲིལ་ཟེར་ཏེ་ང་ཚོ་ཆོལ་ཁ་གི་སྤྱི་འཐུས་དེ་ཚོ་བཟོ་གི་མི་འདུག་ད། ཆོས་བརྒྱུད་ཀྱི་སྤྱི་འཐུས་བཟོ་བ་དེ་བརྒྱ་ཆ་100་ནས་100་ཐམ་པ་རེད་འདུག་གོ་སོང་ཨ། ཡ། སོ་སོ་ལ་བསྐོར་ན་ད། དེ་རིང་རང་མགོ་ཕན་བདེ་གི་ང་ཟེར་ཡ་དེ་གི་སོ་སོ་དཀར་པོ་བཏང་ཡ་གི་ཆེད་དུ་སོ་སོ་གི་རྩམ་པ་བཟོ་སོ་སོ་གི་ཐ་ལེ་ནང་སོ་སོ་བཏང་གི་འདུག་རི་བོ་དགེ་ལྡན་པ་གི་ཨ་ནི་ཡ་གྱལ་གི་སེ་ར་ཐེག་ཆེན་གླིང་གི་མཁན་པོ་རྣམ་པ་གཉིས་ཆ་དེ་རིང་ཁོ་ག་འདྲ་སྐད་ཆ་བཤད་སོང་། ཐ་སྙད་ག་འདྲ་བེད་སྤྱོད་བཏང་སོང་། རྣམ་པ་ཚང་མ་གི་གཟིགས་སོང་། ཚ་གཞི་དེ་ག་ཟིག་ལས་ད་ཡོད་རེད་ཟེར། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་གི་མི་འདུག་དགོས་གི་མི་འདུག་ཟེར་ཏེ་གནས་ཚུལ་འདི་འདྲའི་ཅིག་ཡོང་གོ་ནི་རྒྱ་ཆེའི་མང་ཚོགས་ལྐུགས་པ་མ་རེད་བ། རྒྱ་ཆེའི་མང་ཚོགས་ཚང་མ་ཆོས་ལོག་པ་མ་རེད་ད། ལྟ་ལོག་པ་མ་རེད་ད། ད་ནི་འདི་བཀའ་རྒྱ་གི་སྤྱི་འཐུས་རེད་དེ། ཚོགས་གཙོ་གི་མར་འོག་ད་ནི་སྐུ་ཞབས་དེ་གི་ངའི་མྱིང་ཡག་པ་ཟིག་ཤེས་མེད། སྐར་མ་མཚམས་མཚམས་མ་ཇོ་མོ་ཞིག་གི་མྱིང་འདྲ་བོ་ཅིག་འདུག་བ། དེ་སྐུ་ཞབས་དེ་སྐད་ཚོ་མོ་སྐད་འདྲ་ཟིག་རྒྱབ་ཁྱེར་འོང་དེ། ཨ་ནི་མང་ཚོགས་དེ་སེམས་པ་ཐང་ཐང་མེད་རྒྱུ་འདྲ་བོ། སློབ་སྦྱོང་མེད་རྒྱུ་འདྲ་བོ། ཆབ་སྲིད་ཀྱི་གོ་རྟོགས་མེད་རྒྱུ་ཟེར། ང་ཚོ་ལྟ་ན་སེམས་པ་ཐང་ཐང་མེད་རྒྱུ་དེ་ཨ་སི་ལི་སངས་རྒྱས་ཀྱི་ན་བཟའ་གོན་ནས་གྲོས་ཚོགས་ར་བ་འདུག་ནས་ཁྱོད་ཚོ་རེད་འདུག་ད། གནས་དྲང་གནས་སེམས་པ་ཐང་ཐང་མེད་ནི་ཁྱོད་ཚོ་རེད་འདུག་ད་འདི་དུས་རབས་ཁྱོད་ཚོའི་སྤྱིར་བཏང་འདྲ་ཟིག་ད་དངོས་གནས་ཧ་ལས་གི་འདུག་ད་ང་ཧང་སང་གི་འདུག་དངོས་ཡོད་གནས་ཚུལ་ཚང་མ་མྱིག་གི་རིག་རིག་བལྟས་བལྟས་ངོ་ངོ་ལ་ཧམ་པ་བཤད་དེ་ཟ་གི་འདུག་ཧོ། རྣམ་པ་ཚང་མ་དགོངས་དག་ཟེར་ཡིན། ད་ངས་ད་ལྟ་དྲ་ལ་གཅིག་བཤད་ནས་ན་གར་གྱིས་ན་མགོ་ཚོས་མ་སོང་ད། གཅིག་གི་ཧེག་བྱེད་དགོས་ས་རེད། ངས་ད་ལྟ་དྲ་དེ་འགག་སོང་། དགོངས་དག་སྐད་ཆ་བཤད་གི་བཤད་གི་འདི་འདྲ་བོ་བྱེད་གི་འདུག་དེང་སང་དྲ་འདྲ་བོ་འགག་བསྡད་གི་འདུག་ར། ག་རེ་གཅིག་འགྲིག་གི་མེད་ནི་ན་ཤེས་མ་སོང་། བརྡ་རྟགས་ནི་ཡག་གི་མེད་ནི་མ་རེད་ཤག་བརྡ་རྟགས་ང་ཡག་ཐག་ཆོད་ཡོད་དེ། སྐུད་མེད་དྲ་བ་ཡིན་ར་ཁ་པར་ནང་དེ་འདག་གི་འདུག་ཨོ། གང་ལྟར་དེ་མོ་ཟིག་ཡིན། དེ་གི་མང་པོ་བཤད་ན་འདི་བྱེད་གི་འདུག་ཨ་ནི་ཁོ་ཚོ་གི་སྐོར་ར་དེ་དེ་མོ་ཟིག་ཡིན། དེ་གི་ད་ངས་བོད་རྒྱ་ཆེ་མང་ཚོགས་ལ་ང་མྱི་ཆུང་ཆུང་ཟིག་གི་རེ་བ་ཅིག་བྱེད་གི་ཡིན། ངའི་རེ་འབོད་དེ་ག་རེ་ཡིན་ལབ་ན། ང་ཚོ་མི་མང་གི་འགན་འཁུར་དགོས་པ་དང་མི་མང་གི་འོས་འདྲ་མཉམ་དགོས་པ་དེ་ད་དངོས་གནས་དྲང་གནས་ཀྱི་ཁ་ཚ་དགོས་གཏུགས་ཀྱི་ང་ཚོ་བོད་རྒྱ་ཆེ་མང་ཚོགས་ཀྱི་མི་མང་གི་ལྡོག་ཐབས་མེད་པའི་འགན་ཅིག་རེད་ཟེར། ང་ཚོ་ཁ་ནས་བཤད་པ་ཙམ་པོ་མ་ཡིན་པ། བོད་མི་རིགས་ཀྱི་རྩ་དོན་རྩོད་དགོས་ཡིན་ན་འདྲ། བོད་ཆོལ་ཁ་གསུམ་པ་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་དགོས་ན་འོས་ཤོག་འདྲ་མཉམ་དགོས་ཀྱི་འདུག་ཟེར་ཏེ། དེ་ངས་དངོས་གནས་དྲང་གནས་ཀྱི་ལོ་འདི་ཚོའི་རིང་གི་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་གི་མར་རྒྱུས་ལོན་དང་གཅིག་ཨ་ནི་ད་ལྟ་བར་དུ་ང་ཚོ་གྲོས་ཚོགས་ཐེངས་རིམ་པ་དང་རིམ་པ་སྐབས་16 17གྱི་ཚོགས་འདུ་འདི་ཚོགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་གི་བགྲོ་གླེང་དེ་ཚོ་ལ་བརྟེན་ནས་ཨ་ནི་འབོད་སྐུལ་ཞུ་དགོས། དེ་གི་རྣམ་པ་ཚང་མ་ཐུགས་རྗེ་གཟིགས། ཨོ། དེ་གི་རྣམ་པ་ཚང་མ་ལ་དེ་མོ་ཟིག་ཡིན། འབོད་སྐུལ་ཅིག་བྱེད་གི་ཡིན། དེ་གི་ད་ང་འདི་ལ་བལྟས་ཙིག་ཡིན་ན་ཁྲིད་འགག་གི་འདུག་འདྲ་བོ་ལབ་གི་འདུག་དེ་ཡིན་ས་མ་རེད། ང་འདི་ལ་ཡོང་གི་འདུག་ཨོ། དེ་ཡིན། རྣམ་པ་ཚང་མ་དེ་གི་ད་དེ་རིང་ཚོར་བ་དེ་ཙིག་རྣོན་པོ་ཚོར་བ་འདྲ་བོ་གི་ཐོག་ནས་སྐད་ཆ་བཤད་གི་ཐུག་སོང་། དེ་གི་ཚོར་བ་མ་ཡོད་རང་ཡོད་འདྲ་བོ་རེད། ངོ་མ་ཅན་ཅན་གཉིས་ཀ་ཡིན། ང་ཁོ་ཚོ་གི་སྲིད་སྐྱོང་གི་གཞན་པ་གི་ལས་ཀ་བྱེད་ཕྱོགས་གི་སྒང་ལ་ག་རེ་སྐད་ཆ་བཤད་ན་ང་ལ་ཁྱད་པར་སྐར་མ་གང་མི་འདུག་དེ་ང་གཅིག་ཕར་དགོས་ཡ་ཟིག་དང་ངས་སྐད་ཆ་བཤད་དགོས་ཡ་ཟིག་རྒྱུ་མཚན་ཁོ་རང་མ་རེད། ཁོ་རང་ཚོ་དྲི་བ་ག་རེ་ལས་ཀ་གི་བྱེད་ཕྱོགས་གི་སྟེང་ལ་དྲིས་ན་སྲིད་སྐྱོང་ཁོ་རང་གི་ལན་འདེབས་རྒྱག་གི་ཡོད་རེད། དེ་རེད། ངས་ང་ཁོང་ཁྲོ་ཟ་དགོས་དང་རྣམ་རྟོག་ཟ་དགོས་ཡ་དེ་བཀའ་རྒྱ་གི་སྤྱི་འཐུས་དེ་གི་འདེམས་ཐོན་ཟེར་ཡ་གི་ཐ་སྙད་དེ་གྲོས་ཚོགས་ར་བའི་ནང་ལ་བེད་སྤྱོད་དང་སྡིངས་ཆ་དེ་འདྲའི་ཅིག་གི་ནང་བེད་སྤྱོད་བཏང་ན་དེ་དངོས་གནས་དྲང་གནས་ངས་བཟོད་མ་ཐུབ་པའི་ང་ལ་ཁོང་ཁྲོ་ཅིག་སྐྱེ་གི་འདུག་རྒྱུ་མཚན་ག་རེ་ཟེར་ན་བོད་རྒྱལ་ཁབ་ཆེན་པོ་བཟང་ན་ངན་ན་བཙན་བྱོལ་སྒྲིག་འཛུགས་འདི་གི་ཉིན་རྒྱལ་ཁབ་ཡི་ཚང་མ་ངོས་འཛིན་བྱས་ན་འདྲ་མ་བྱས་ན་འདྲ་བོད་རྒྱལ་ཁབ་ཆེན་མོ་གི་རྒྱལ་ཁབ་ཅིག་གི་དབུ་ཁྲིད་རེད་ད། ཁྱོད་རང་ཚོ་འདོད་པ་ཡོད་ན་དབུ་ཁྲིད་དུ་བརྩི་ཆོག་ཡ་ཅིག་ད། ཁྱོད་ཚོ་འདོད་པ་མེད་ན་དབུ་ཁྲིད་དུ་བརྩི་མ་ཆོག་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། མང་གཙོ་ཟེར་དེ་མི་མང་གི་བརྒྱ་ཆ་འོས་ཤོག་བརྒྱ་ཆ་ག་ཚོད་ཟིན་ཐོབ་ན་དེ་ལ་ཉི་མ་དེ་ནས་བཟུང་སྟེ་མི་མང་དེ་གི་དེ་ལ་ཁས་ལེན་དགོས་རེད། བཀུར་བརྩི་བྱེད་དགོས་རེད། སྐུ་ཞབས་དེ་ནས་འགྲོ་དགོས་རེད། ཡིན་ན་ཁྱོད་ཚོ་ད་ལྟ་རེ་ཟུང་ཅིག་འདུག་ཨ། འདི་ལ་ཨ་ནི་ད་ལྟ་འདི་ས་ཆ་ག་ས་ག་བ་ན་འདི་ད་ཧྥ་རན་སི་ནང་ལོགས་ལ་འདུག་ཡུ་རོབ་རྒྱལ་ཁབ་འདྲ་མིན་ན་མྱི་རིགས་གཅིག་འདུག་ལས་མ་ཐག་པ་རྩ་མ་ཚང་བ་རིགས་གཅིག་བསམ་པ་བསྡད་ས་དེ་ནུབ་ཕྱོགས་སྔོན་ཐོན་རྒྱལ་ཁབ་ནང་བསྡད་དེ་ཀླད་པར་ལྗོན་ཁ་ལོག་བསྡད་དེ་ནི་མི་རིགས་གཅིག་འདུག་བསམ་པ། ཐ་ན་འོས་ཤོག་གི་མང་གཙོ་གི་འོས་ཤོག་ཟེར་ཡ་དེ་གི་འགྲོ་སྟངས་ཟིག་དང་དེ་གི་འོས་ཤོག་གི་གྲུབ་འབྲས་དེ་ག་བ་འགྲོ་ཡ་གི་དེ་གི་གནས་སྟངས་ཙམ་ཟིག་ཧ་མི་གོ་ནི་གི་ཨ་ནི་རང་ཞེན་ཁོག་སྐམ་པོ་ཁོ་ནི་ང་ཟེར་རེ་འགྲོ་ནི་རིགས་གཅིག་འདུག་ཁྱེད་ཚོ། སོ་སོ་གི་རང་ཉིད་ཅིག་དང་སོ་སོ་གི་རྒྱབ་སྐྱོར་རེ་ནི་ཟིག་མ་ཐོབ་ན་ཁས་ལེན་གི་མེད་ཅན་པོ་ཟིག་དེ་ལྐུགས་པ་རེད་ད་ཟེར་ཡ་ཡིན་ད། དེའི་ནམ་ཡང་དེ་ཁྱོད་རང་ཚོ་གི་རེ་འདུན་དེ་འགྲུབ་སྲིད་གི་མ་རེད་ཟེར། རྒྱུ་མཚན་ཅི་རེད་ན་མང་གཙོ་ལུང་པ་ལ་འགྲོ་གི་རེད། ལྷག་པར་དུ་ངས་ཟེར་ས་དེ་ད་འདྲ་གི་བཀའ་རྒྱ་གི་སྤྱི་འཐུས་དགའ་གྲོགས་བསོད་ནམས་དེ་ཡིན་ད་ཁྱོད། ངས་ད་འདི་སྒང་ལ་བཤད་ཡིན། ད་ལྟ་ངས་གཅིག་བསྐྱར་དུ་བཤད་གི། ཁྱོད་ད་ལྟ་འདེམས་ཐོན་ལ་སོང་ཨ། སྲིད་སྐྱོང་འདེམས་ཐོན་སྲིད་སྐྱོང་ཆགས་མེད་དེ་ད་ལྟ་འདེམས་ཐོན་ཡིན་ན་ཁྱོད་ལ་འདེམས་ཐོན་རེད། ཁྱོད་རྐུབ་བཀྱག་དེ་དང་དེ་གི་ཐོབ་ཐང་ཁོ་རེ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ཁྱེད་རྒྱ་ལེབ་གོན་ན་ཡང་ཅི་ཡོད་མ་རེད་ཟེར་གཏམ་དཔེ་ཅིག་རེད། ང་ཚོ་ཕ་ཡུལ་ལ་གོ་སོང་ཨ། མི་ལ་ཨ་སྔོན་ཟེར་ནི་དེ་རང་ལ་སྔོ་ཐིག་མེད་ནི་ཟིག་དང་མི་ལ་ཨ་སྐྱ་ཟེར་ནི་དེ་རང་ལ་སྐྱ་ཐིག་མེད་ནི་ཟིག་དགོས་རེད། གོ་སོང་ཨ་ལར་རྒན། ཁོ་ཞེ་པོ་ཅིག་ལས་སོང་བསམ་སོང་། ཁྱོད་དར་ཆ་སེར་པོ་དེ་ཁྱེར་རྒྱུག་ན་དེ་བག་ཆགས་ཞེ་པོ་ཅིག་བཞག་བསམ་སོང་། ཆུ་བཞི་སྒང་དྲུག་གི་དར་ཆ་སེར་ལྷབ་ལྷབ་དེ་ཁྱེར་ནས་རྒྱུག་འགྲོ་ན་ང་ཅིག་ཞེ་པོ་ཅིག་ཁྱོད་བག་ཆགས་བཞག་བསམ། ནོར་རེད་དེ་ཁྱོད། བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་དེ་ཁུར་ཡ་གཅིག་མེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་གཅིག་མེད་ན་ད་ལྟ་ང་ཚོ་ས་འབུ་ནག་རིལ་གཅིག་རེད། ང་ཚོ་སུ་རེད་ཟེར་གི་རེད། འཛམ་བུ་གླིང་འདིའི་རྒྱ་ཆེན་པོའི་ནང་དུ་ན་ང་ཚོ་དེ་འདྲའི་གཅིག་སྲན་མ་གཏོར་ནི་འདྲ་ཞིག་འཐོར་སོང་ན་ང་ཚོ་ག་བ་ཡོད་རེད་ད་ལྟ། དགོང་སྔ་དྲོ་ལྟེ་ཆུང་འོ་མས་སོ། དགོང་ཕྱི་དྲོ་དྲོད་ལན་ཆོག་གི་འཇའ་ཟེར་རྒྱུ་དེ་ཁྱོད་རེད་ད། ཁྱོད་ཚོ་དྲང་མོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ངས་ལབ་དགོས་ད། ཅ་ལ་ན་ཆི་ལན་ཟེར་རྒྱུ་ད། གཡང་ལ་རྡོ་ལོག་ཟེར་རྒྱུ་གཏམ་དཔེ་ཅིག་རེད། དེ་ཚོ་མ་བཤད་ད་ལས་རྒྱུ་འབྲས་འཁོར་གི་རེད་ད་ཁྱོད་ཚོ་ལ། ཁྱོད་ཚོ་ཏུ་ལོ་སེ་རོ་ཟིག་གང་འདི་ཙམ་པའི་ཞི་བོ་ཅིག་རེད་མ་བསམ་པ། མྱི་ངན་མྱིང་ཆེ་ན་འབོད་པ་ངོ་ཚ་ཟེར་ཏེ། ད་ལྟ་ཁྱོད་ཚོ་ལ་སློབ་དཔོན་དང་ལྷ་རམས་པ་དང་ཅིག་མཁན་པོ་ཟེར་རེད། དེ་ཚོ་གད་མོ་རྐུབ་གི་ནང་ནས་ཤོར་གི་འདུག་ད་ངས་དངོས་གནས་དྲང་གནས་ཡིན་ད་ཁྱོད་རང་ཚོ། དཔེ་ཐལ་ཆ་ཚད་ལས་བརྒལ་རྒྱུ་རེད་ད། ཐ་སྙད་ཐ་ཆད་མ་རབས་ཡ་རབས་བཟང་སྤྱོད་དང་བྲལ་བའི་གི་སྐད་ཆ་སྡུག་རུ་ངན་ཚ་བཤད་ནི་གང་ཟག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་རེད་ད། གངས་སྐྱིད་ཅེས་གཞུང་གི་ལས་བྱེད་གང་ཟག་འཇིགས་སྐུལ་བ་རེད་ཟེར་དགོས་འདྲ་འདྲ་འདྲ། སོ་པ་རེད་ཟེར་དགོས་འདྲ་འདྲ་འདྲ། ད་ཐ་སྙད་དུ་སྡུག་རུ་ངན་ཚ་ཚང་མ་ཁྱོད་ཚོ་བེད་སྤྱོད་བཏང་གི་ད། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ། ད་ངས་ད་འདི་སྒང་ལ་ཡང་ཡང་བསྐྱར་ཅིག་བཤད་གི་ཡིན་ད། ཀོ་ཕན་དེ་དེ་རང་སོ་སོ་ཟ་སི་ནང་ལ་སོ་སོ་བཏང་སོང་ཨ། རི་བོ་དགའ་ལྡན་པའི་མྱིང་དེ་ཁུར། རི་བོ་དགའ་ལྡན་པའི་རྐུབ་བཀྱག་སྒང་ཟེར་ན་རི་བོ་དགེ་ལུགས་པ་གི་ད་སི་ཡ་གྱལ་གི་ནང་ལ་སེ་ར་ཐེག་ཆེན་གླིང་གི་མཁན་རྣམ་པ་གཉིས་ཆ་ལ་སྐད་ཆ་ག་འདྲ་བཤད་སོང་། སོ་སོའི་བློ་ལ་བབས་ན་རྒྱབ་སྐྱོར་གྱིས། སོ་སོའི་བློ་ལ་མ་བབས་ན་མཁན་པོ་ཡིན་ན་བརྩི་གི་མིན་ཟེར་ནི་དེ་རེད་འདུག་ད། ད་ཧ་གོ་གི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ། ཁྱེད་ཚོ་ལ་ཡོན་ཏན་ག་ཚོད་ཡོད་མེད། མཁན་པོ་ག་ཚོད་ཡིན་མིན། ལྷ་རམས་པ་ག་ཚོད་ཡིན་མིན། ཁྱེད་ཚོ་གི་གཤིས་ཀྱི་ཡོན་ཏན། ཁྱེད་ཚོའི་རྒྱུད་ལ་ཉམས་ལེན་ག་ཚོད་ཡོད་མེད། ཁྱེད་ཚོའི་རྒྱུད་ཀྱི་ཉམས་ལེན་དང་ཉོན་མོངས་དུག་གསུམ་དེ་གཉིས་ཀ་སུས་ཤུགས་ཆེ་གི་ཟེར་ན། ཁྱོད་ཚོའི་རྒྱུད་ཀྱི་ང་རྒྱལ་ཕྲག་དོག་ཉོན་མོངས་དུག་གསུམ་དེ་ཆུ་ཁོལ་ཁོལ་མེ་འབར་འབར་རེད་ད། དེ་ཧ་གོ་གི་ད། དུག་ལོག་སེར་བོ་ཟིག་གོན་ནི་ཙམ་ཟིག་མ་རེད་ད། དུག་ལོག་སེར་བོ་དང་དམར་བོ་ཟིག་གོན་ཡ་ད་དེང་སང་སྟབས་བདེ་བོ་རེད། སུ་ཡིན་ན་གོན་ཤེས་གི་རེད། དེ་འདྲས་མ་རེད། མཛུ་གུ་གཞན་ལ་བཙུགས་ཤེས་ན་མཛུ་གུ་རང་ལ་བསྐོར་དགོས་གི་རེད་ད། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ། ངས་དེ་ཟེར་དགོས་མཐའ་མ་དེ། དེ་ནས་རྣམ་པ་ཚང་མ་དེ་གི་ད་མཚམས་འདི་མོ་ཟིག་གི་འཇོག་དེ་གི་ད་འདི་མོ་ཟིག་ཡིན། དེ་མིན་ཡང་ཅིག་མང་པོ་བཤད་འདོད་ན། ཁྱེད་རྣམ་པ་ཡང་མང་པོ་ཟིག་སླེབས་སོང་། ཐུགས་རྗེ་ཆེ་ཟེར་ཡིན་ད། ཡང་ན་ཧོ་དེ་འདྲའི་འདྲ་བོ་ཅིག་ཡིན། དེ་གི་ད་འདི་མོ་ཟིག་གི་མཚམས་འཇོག་ཟེར་ཡིན། དེ་གི་ཚང་མ་ཐུགས་རྗེ་ཆེ། ཡང་རྗེས་ཚོ་ནས་ཡང་སྐད་ཆ་བཤད་ཆོག་པ་ཅིག་ཟེར་ཡིན། ད་མ་བཤད་རང་བཤད་འགྲོ་ཆགས་གི་འདུག་ད་ལྟ་ཉི་མ་ཁ་ཤས་ཅིག་ཡོད་རེད། ད་འདིར་རྗེས་ནས་བཅའ་ཁྲིམས་བསྐྱར་བཅོས་འགྲོ་རྒྱུ་རེད། ད་ཅིག་དངོས་གནས་དྲང་གནས་ཀྱི་གྲོས་ཚོགས་ར་བ་དེ་ཁྱི་སྐྱུག་ནི་དང་གཅིག་པ་རེད་ཤག་གྲོས་ཚོགས་ར་བ་དེ་མི་ལྟ་ཐུབ་གི་མི་འདུག་སྐྱིད་ད་ལྟ་ན་སེམས་པ་སྐྱིད་པོ་མི་འདུག་དངོས་གནས་དྲང་གནས་མི་འདུག་ལས་ཀ་ར་འགྲོ་ཞོར་ར་བསམ་ཡུལ་ལས་འདི་ནས་ཚོར་བ་སྤྲད་གི་འདུག་ར། ད་ང་ཚོ་ལས་མ་དག་པ་ག་རེ་བྱས་ན་བསམ་གི་འདུག་དེ་འདྲའི་གི་ཚོར་བ་སྐྱེ་གི་འདུག་དངོས་གནས་དྲང་གནས་ཡིན་ད། མིའི་ལུང་པ་འཕྲོག་དགོས་རྒྱུ། ལུང་པ་འཕྲོག་ཚར་བའི་གཞུག་གུ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་ཐོག་ལ་སྒྲིག་འཛུགས་འདི་འདྲའི་གི་ཧྲ་ཐག་ཐག་ཅིག་ཡོད། ཁྱེད་ཚོ་བསམ་ན་ཕ་ཡུལ་གྱི་མི་སེར་དཀྱུས་མ་དེ་ཁྱེད་གོ་གི་མ་རེད་བསམ་སོང་། ངས་ཁ་སང་སྔོན་མ་གཅིག་བཤད། ང་སྔོན་མ་ཕ་ཡུལ་ལ་བསྡད་དེ། ང་ཚོ་འདྲ་བོ་ང་འདྲ་བོ་ཡིན་ན། མི་གི་གཤིས་ཀ་འདྲ་བོ་ཡིན་ར། མྱི་རྒན་རབས་པ་གནའ་སྔོན་མ་གི་གནའ་མྱི་དེ་ཚོ་ལ་ཁ་བརྡ་ཡིན་ན་དཔེ་དགའ་བོ་ཡོད། རྒྱ་དང་པོ་དམག་མི་ག་འདྲ་སེ་ཡོང་། དམག་ག་འདྲ་སེ་བརྒྱབ་ཡིན། དེའི་སྐོར་དེ་དཔེ་བཤད་དགའ་བོ་ཡོད། ངས་སྔོན་མ་ངས་གཅིག་བཤད། ད་དེའི་འཕྲོ་དེ་ལ་ངས་ཆུང་ཆུང་ཟིག་བཤད་ར། ད་ངས་འཇོག་གི་ཡིན་འཇོག་གི་ཡིན་ཟེར་ནས་ཡང་སྐད་ཆ་ནར་འགྲོ་སོང་། ངས་ག་རེ་སྐད་ཆ་བཤད་ཡིན་ལབ་ན། དེ་ཁ་སང་སྔོན་མ་ངས་གཅིག་བཤད་ཚར་རེད། ང་ཚོ་ཕ་ཡུལ་དུ་བ་ང་93 94་དུ་བ་ཨ་ནི་ང་ཚོ་ཕ་ཡུལ་ལ་གསེར་རྟ་ནས་སྤྲུལ་སྐུ་གཅིག་ཡོང་རེད། ཨ་ནི་གསེར་རྟ་གི་སྤྲུལ་སྐུ་དེ་ཁང་རྡོ་འཇིགས་མེད་རང་གྲོལ་ཟེར་ན། སྤྲུལ་སྐུ་དེ་གཅིག་དགེ་སློང་མ་རེད། ཁོ་སྔགས་པ་སྤྱོད་འདོད་ནས་དེ་འདྲའི་གཅིག་རེད། ཁོ་མི་ལོ་20་རྩ་གྲངས་ཟིག་ག་རྒྱ་མིའི་བཙོན་ཁང་ནང་བཞུགས་བསྡད་ནས་དེ་འདྲའི་གི་བླ་མ་གཅིག་རེད། རྒྱ་མིའི་བཙོན་ཁང་ནང་བཏང་ནས་མར་ཕྱི་ལོགས་སླེབས་ནས་ད་ལྟ་ང་ཚོའི་ཕ་ཡུལ་ལ་ཡོང་དུས་ཁོ་ལ་身份证་དང་ཐོབ་ཐང་ལག་ཁྱེར་རྩ་བ་ཉིད་ནས་མི་འདུག་འདི་ང་ཚོ་ཡུལ་བ་ལ་ཡོང་ངའི་པ་ཕ་དང་ཨ་མྱེས་དེ་ཚོ་ངོ་ཤེས་ནས་དེ་འདྲས་ཅིག་ཡོང་ནས། ཨ་ནི་ང་གཉིས་ཁ་བརྡ་ཡེད་ད་དེ། ཁ་བརྡ་ཡེད་ད་དེ་ཨ་ནི་ཁོང་གིས་དེ་འདྲས་གསུང་གི་འདུག་རྗེས་སུ་ཁོང་གིས་ཁ་བརྡ་ཡེད་དེ་ད་ཁྱོད་རང་ཚོ་གི་འདིའི་ནང་ལོགས་ལ་ཨ་ནི་སྔོན་ཐོན་གི་སྔོན་ཆད་གི་སྔོན་ཐོན་པ་མི་འདུག་དགོན་པ་དགོན་ལྐོག་གཏོར་ནི་མི་འདུག་ཨ་ནི་སྔོན་ཐོན་གྱི་ནི་བླ་མ་རྡུང་ནི་མི་འདུག་ཨ་ནི་འདི་ད་ང་ཚོ་ ཡོན་བདག་ལྷ་མཆོད་དེ་བསྡད་ན་ང་བློ་བདེ་སོང་། ངས་ད་སོ་སོའི་སེམས་ཀྱི་དྲན་ནོ་གི་སྐད་ཆ་ཚང་མ་ཁྱོད་རང་ཚོ་ཁ་བརྡ་བཤད་ན་བཤད་སྙིང་བྲོ་གི་འདུག་ཨ་ནི་ང་བཤད་དགོས་ཡ་མི་འདུག་ལབ་ནས་ཨ་ནི་ང་ཚོ་ཁ་བརྡ་ཡིན། ངེད་གཉིས་ཞིབ་ཡིན་རང་ཤུགས་ཡིན། ཕ་ཡིན་ནི་ང་ཚོའི་ལུང་པ་ནས་ལོ་ཁ་ཤས་ཟིག་ཁོང་བཞུགས་དགོས་ཀྱི་རེད། ཨ་ནི་ང་ཚོ་དེ་ལ་གུ་རུ་མཚམས་ཀྱི་གནས་རི་ཞིག་ཡོད་རེད། དེའི་ནང་ལ་ཁོང་མཚམས་མ་བསྡད་དེ་རེད། དེ་ད་ང་ཚོ་གི་སྦྱིན་བདག་འདྲ་བོ་ང་ཚོ་རེད། ཨ་ནི་ང་ཚོ་ཁྱིམ་ཚང་གཅིག་ནང་བཞིན་ཆགས་དུས་ཨ་ནི་ཁོང་གི་ག་རེ་གསུང་གི་རེད་ཟེར་ན། དེའི་རྒྱུན་དུ་ཁོང་གི་ག་རེ་ང་ཚོ་ལ་གསུང་གི་རེད་ལབ་ན། ད་ལྟ་ང་ཚོ་ལ་ཉི་མ་སྐྱིད་པོ་ཅིག་ཤར་འདུག་ཟེར། ང་ཚོ་ལ་དྲིན་ཚད་ཡག་པོ་ཅིག་སྒྲིག་ལམ་ཡག་པོ་ཅིག་ད་ལྟ་ཤར་འདུག་ལ། འདི་སུའི་བཀའ་དྲིན་ཟེར་ན། རྒྱལ་བ་རིན་པོ་ཆེ་ཁོང་རིགས་ཉག་གཅིག་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཤར་དགོས་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་འདྲ་ཟིག་ཕྱི་རྒྱལ་ལ་འགྲོ་མེད་པ་ཡིན་ན་ད་ཚོ་ང་ཚོ་ནག་ཁུང་ནག་རྐྱང་ན་བཞག་ཡོད་རེད་ད་ལབ་གི་འདུག་དེ་ག་རེ་བྱས་ན་ངས་ག་རེ་ཡིན་ན་བསམ་ནས་ང་དེ་དུས་དེ་ཚོ་ཧང་སང་གི་ཡོད། ང་དེའི་སྐོར་ར་རྒྱལ་བ་རིན་པོ་ཆེ་གི་རྒྱ་གར་ལུང་ལ་སྒྲིག་འཛུགས་བཙུགས་ཡོད་ནི་དེ་མི་ཚང་མ་ཧ་འཁོར་གོ་གི་མེད་ར། དེ་དུས་བླ་མ་ཁོང་གིས་ག་རེ་གསུངས་སོང་ལབ་ན། ང་ཚོ་ས་ཤོར་རེད་ཟེར། ང་ཚོ་གཞུང་ཤོར་ཡོད་མ་རེད་ད་ཟེར། དེ་ང་ཚོ་ཧ་གོ་དགོས་གི་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ག་བ་གནས་ཡོད་ན་ང་ཚོ་བོད་པ་གི་ཁྲིམས་མཐུན་གི་སྒྲིག་འཛུགས་བོད་རྒྱལ་ཁབ་ཆེན་མོ་གི་དུས་དེ་དེ་ལ་གནས་ཡོད་རེད་ད་ཟེར་ནས་དེ་འདྲའི་འགྲེལ་བཤད་བརྒྱབ་སོང་། ང་ཧང་སང་གོ། ངས་དེ་དུས་ཧ་འཁོར་གོ་གི་མེད། ང་ཚོ་ཕ་ཡུལ་ལ་བསྡད་དུས་བོད་རྒྱལ་དར་ཟེར་ཡ་ཅིག་ཡོད་རེད་ཟེར་ཡ་ཅིག་གོ་མྱོང་མ་གཏོགས། བོད་རྒྱལ་དར་ཟེར་ག་འདྲ་ཅིག་ཡིན་མ་ཧ་གོ་གི་མེད་ར། ཡིན་ན་དེ་ང་ཚོ་ཕ་ཡུལ་ལ་ལྷ་བཟོ་རིགས་ད་གྲོངས་ཚར་རེད། ད་ངས་མིང་བཟུང་ན་སྐད་སྐྱོན་གྱི་མ་རེད། སྔོན་མ་དེ་ཞིག་ལ་ལྷ་བཟོ་ཆོས་འཛིན་ཟེར་ཡ་ཅིག་ཡོད་རེད། ཁོ་གི་ང་ཚོ་མཆོད་བཤམས་ནང་ལ་ལྷ་རིས་བྲིས་དེ་ནས་ཨ་ནི་མཆོད་བཤམས་གི་མོ་གི་འཐེན་སྒམ་གི་ཚུར་འཐེན་ས་དེ་ལ་ཁོ་གི་གཡས་གཡོན་ན་སེང་གེ་ཅིག་བྲིས། དཀྱིལ་ལ་ནོར་བུ་མེ་འབར་ཅིག་བྲིས་ཏེ་ཨ་ནི་ཁོ་གི་དེ་ལ་འདི་ལ་འགྲེལ་བཤད་ཆེན་པོ་ཡོད་རེད། དོན་དག་ཆེན་པོ་ཡོད་རེད་ད་ཟེར་ཡ་དེ་ད་ལྟ་ངས་འདུག་སེ་ད་འདི་ང་ཚོ་རྒྱལ་དར་ཐོག་གི་མཚོན་རྟགས་དེ་རེད་འདུག་འོ་དེ་འདྲའི་ཅིག་རེད་ཤག་བླ་མ་དེ་འདྲ་བོ་ཡིན་ན་ད་ང་ཚོ་ལ་དེ་འདྲའི་འགྲེལ་བཤད་བརྒྱབ་དུས། ང་ཚོ་རྒྱ་ཆེའི་མང་ཚོགས་ཀྱི་ཚང་མ་ཧ་གོ་གི་རེད། བླ་མ་འདི་ལ་འདི་འདྲའི་གི་བརྩི་བཀུར་ཟིག་བླ་མ་འདི་ལ་འདི་འདྲའི་གི་རེ་བ་ཟིག་དང་ཡིད་ཆེས་བཞག་པ་རེད། ང་ཚོ་དངོས་སུ་སླེབས་འོང་དུས་ནི་སོ་སོ་དེ་ལ་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་བཅོས་མིན་གི་ཐོག་ནས་དངོས་གནས་དྲང་གནས་སོ་སོ་དགའ་བ་སྤྲོ་གསུམ་སྒང་ནས་འདི་བཙན་བྱོལ་ཡོང་བསྡད་ནས་འདི་འདྲའི་ཅིག་ཡོང་། ད་རྒྱལ་བ་རིན་པོ་ཆེ་ཡི་དགུང་ལོ་འདི་ལ་ནི་ཡར་བུད། དགུང་ལོ་90་ནང་སླེབས་འོང་དུས་ཀྱི་ད་ཚོ་ལ་གཅིག་འགྲིག་མ་སོང་ཟེར་ཁ་བཏང་འོང་ན་རྩ་བ་ཉིད་ནས་དགའ་གི་མི་འདུག་ད། ན་རྩ་བ་ཉིད་ནས་ཁྱོག་གི་མི་འདུག་ཨ་ནི་ལྷག་པར་དུ་གྲོས་ཚོགས་ཀྱི་ནང་ལ་གླང་གོག་དམར་པོ་འདི་འདྲ་བོ་ཡོང་ནས་སྐད་ཆ་འདི་འདྲའི་གི་མ་རབས་སྤྱོད་པ་ངན་པ། ཨ་ནི་རྣམ་འགྱུར་སྡུག་པོ། ཨ་ནི་མ་ཐ་ཆད་ཀྱི་ཚིག་བེད་སྤྱོད་བཏང་ཡོང་དུས་དེ་ལས་ཀྱང་དངོས་གནས་དྲང་གནས་དགའ་གི་མི་འདུག་ད། འོ་དེ་ཡིན། དེ་གི་རྣམ་པ་ཚང་མ་ད་འདི་མི་ཟིག་གི་ངས་མཚམས་འཇོག་དེ་གི་ཚང་མ་བདེ་མོ། ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ཡིན། དེ་གི་བདེ་མོ་ཚང་མ། ད་ངས་འཇོག་འཇོག་གོ་ནི། ད་བཤད་འདི་ནི་མང་པོ་རང་འགྲོ་གི་འདུག་ད་ཆོག་མི་འདུག་ད་མང་པོ་བཤད་གི་བཤད་གི་ཅིག་རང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 ་འགྲོ་གི་འདུག་དེ་ནས་ཡང་སྐད་ཆ་དེ་བཤད་ཚར་རྒྱུ་བསྐྱར་བཤད་ད་ཟིག་ཡོད་ན་ཨ་ནི་མགོ་བཤད་ཚར་རྔ་མ་བཤད། རྔ་མ་བཤད་ཚར་ལ་མགོ་བཤད་གི་འདི་འདྲ་ཆགས་འགྲོ་གི། དེ་གི་ཚང་མ་བདེ་མོ།